བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ་ཊེ་ལར་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་ལྟ་འདི་བརྙན་ཐུང་འདི་དཔེ་རིང་པོ་ཆགས་འགྲོ་གི་འདུག་ར། ལོ་རྟགས་12་གང་ཚང་གི་ཆེད་དུ་བརྙན་ཐུང་གཅིག་བཟོས་པ་ན་དཔེ་རིང་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ངེད་ཀྱིས་ག་བྱེད་ཡིན་ལབ་ན་བརྙན་ཐུང་པར་1་པར་2་བཟོས་ཡིན་ར། ད་ལྟ་འདི་པར་2་ཡིན། པར་2་འདི་ནང་ལ་ག་རེ་ག་རེ་སླེབས་ཀྱི་རེད་ལབ་ན། པར་1་འདི་ནང་ལ་བྱེ་བ་གླང་སྟག་ཡོས་འབྲུག་སྦྲུལ་བར་དུ་འགྲོ་ཚར་སོང་ར། འབྲུག་འདི་པར་1་ལ་བྱས། འབྲུག་འདི་པར་2་ནི་རྟ་ལུག་སྤྲེལ་བྱ་ཁྱི་ཕག་དེ་ང་ཚོ་གི་ད་ལྟ་འདི་པར་དེ་ནང་ལ་སླེབས་ཀྱི་རེད། ཁྱེད་རང་དེ་ལོ་རྟགས་ནང་ལ་རྟ་ལུག་སྤྲེལ་བྱ་ཁྱི་ཕག་དེ་ནང་ནས་གང་རུང་གཅིག་སླེབས་ཀྱི་ཡོད་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཨ་ནི་ཁྱེད་རང་གིས་ག་བྱེད་དགོས་ལབ་ན་བརྙན་ཐུང་དེ་གའི་ཚང་མ་གཟིགས་དགོས་མ་རེད་ཟེར་ར། ངས་ཁྱེད་རང་ལ་ཊའིམ་སི་ཊེམ་བྲིས་ཀྱི་ཡོད། འོ་འདི་ག་ལ་ཡོད་རེད་ལབ་ན་ཌི་སི་ཀི་རིབ་ཤན་ཡང་ན་ཕར་སི་ཊི་ཀོ་མེན་ཊི་ཀོ་མེན་ཊི་སེག་ཤན་ནང་ལ་འགྲོ་ན་ཡོད་རེད། ཨ་ནི་འོ་འདི་ལ་ཁྱེད་རང་གི་ལོ་རྟགས་ཁྱེད་རང་གི་ལོ་རྟགས་འགྲམ་ལ་ཨ་ནི་ཁྱེད་རང་གི་སྐར་མ་དེ་བྲིས་ར། འོ་འདི་སྐར་མ་དེ་ལ་གཞུ་དགོས་རེད། ཀི་ལིག་བྱེད་དགོས་ར། ཨ་ནི་ཁྱེད་རང་ག་ཅིག་ཏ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 ག་སླེབས་འགྲོ་གི་རེད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གའི་ལ་ཨ་ནི་དགའ་རྟགས་ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་ལ་གནང་རོགས་བྱེད་ལབ་ཞུ་ཡ་ཡིན་ར། སྔོན་ནས་ཁྱེད་རང་གིས་སབ་སི་ཀ་རའིབ་གནང་ཚར་ཡོད་པ་ཡིན་ན་ཨ་ནི་Thank you so much ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་དང་པོ་དེ་ད་ལྟ་ག་རེ་ལབ་ན། ལོ་རྟགས་རྟ། རྟ་དེ་ཚོ་ར། དེ་ལོ་རྟགས་རྟ་ཡི་ཆེད་དུ་ཉི་མ་10་ར། ཏ་རིག་23་ནས་30་བར་དུ་ར་ཁྱེད་རང་ལ་ཞིབ་ཅིང་ཕྲ་བ་ར་ཌི་ཊེལ་སྒང་ལ་ཁྱེད་རང་ལ་ག་རེ་ག་རེ་འགྲོ་གི་འདུག་ར། ཆུང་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 ཡིན་ཕྱིན་ནས་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། ཁྱེད་རང་ཚོ་མང་པོ་ཅིག་དཔེ་སབ་སི་ཀ་རའིབ་དང་ལའིཀ་དང་ཀོ་མེན་ཊི་དང་སབ་སི་ཀ་རའིབ་ཡོད་ཡག་པོ་གནང་ཤག་དེ་ཡིན་དུས་ང་དཔེ་དགའ་བོ་བྱུང་། སེམས་ཤུགས་འཕར། མགོ་ནས་བརྙན་ཐུང་མང་པོ་མང་གཟིགས་མཁན་གྲས་ཅིག་ཁྱེད་རང་ཚོ་ཆེད་དུ་འོང་དེ་འདྲ་བྱུང་གི་འདུག་ཨ་ནི་ད་ལྟ་དེ་ཡང་འོང་དེ་འདྲའི་ང་རང་དཔེ་སེམས་ཤུགས་ཆེན་པོའི་ངང་ནས་དཔེ་དགའ་སྣང་དགའ་དགའ་སྤྲོ་སྤྲོའི་ངང་ནས་བརྙན་ཐུང་བཟོ་གི་ཡོད། ཨ་ནི་ཁྱེད་རང་ཚོ་ཡིན་ནས་དཔེ་དགའ་དགའ་སྤྲོ་སྤྲོའི་ངང་ནས་ལྷོད་ལྷོད་བཞུགས་ནས་ཨ་ནི་གཟིགས་པའི་རེ་བ་ཡོད་ར། ཡ་ད་ལོ་རྟགས་རྟ་དེ་ཚོའི་ཆེད་དུ་ར་དང་ཤོས་ཁོ་ར་ག་རེ་སླེབས་ཀྱི་འདུག་ལབ་ན་Ten of Cups སླེབས་ཀྱི་འདུག་སེ་ལེ་བྷི་རེ་ཤན་ར། ཉི་མ་གཅིག་དེ་ནང་ལ་སེ་ལེ་བྷི་རེ་ཤན་འདུག་ཡང་ན་སིང་ཁྱེད་རང་གི་ར་དཔེ་ད་ག་ལ་མི་མང་པོ་ཡོད་ས་ལ་འཛོམས་ཡ་འགྲོ་དང་ར་ཨ་ནི་གཅིག་འདུག་ད་གང་ལྟར་ར་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་འདུག་ཡང་ན་ཁྱོད་རང་གི་ལས་ཀ་ཡིན་དུས་གྲུབ་འགྲོ་ཡ་འགྲོ་དང་ཨ་ནི་དེ་གི་སེ་ལེ་བྷི་རེ་ཤན། ཡང་ནང་མི་སྤུན་མཆེད་མཉམ་དུ་ཐུག་ཡ་གི་དུས་ཚོད་སླེབས་ཡ་འགྲོ་དང་གྲོགས་པོ་གྲོགས་མོ་དཔེ་སྙིང་ཉེ་བོ་ཡིན་དུས་ཡུན་རིང་པོ་ཐུག་མེད་ན་ཐུག་ནས་ནི་མཉམ་དུ་སྐྱིད་སྐྱིད་བཏང་ཡ་འགྲོ་དང་ར། གང་ལྟར་སྐྱིད་སྐྱིད་བཏང་ཡ་ར། སེ་ལེ་བྷི་རེ་ཤན་ལབ་དུས་སྐྱིད་སྐྱིད་བཏང་ཡ་གི་ར། ཡང་ན་ཆང་ས་ཆང་ས་གི་སེ་ལེ་བྷི་རེ་ཤན། ཡང་ན་ཁྱེད་རང་གི་ཆང་ས་ཡང་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་གཉེན་ཉེ་འགྲོ་ད་འདི་གི་ཆང་ས་ལ་འགྲོ་ཡ་འགྲོ་དང་གང་ལྟར་ཁྱེད་རང་གི་ཆེད་དུ་སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་བྱེད་ར། ཉི་མ་10་ཉི་མ་10་འདི་ནང་ལ་ལབ་ནས་ཉི་མ་10་ཡིན་སྲིད་ཀྱི་རེད། ཡང་ན་བདུན་ཕྲག་10་ནང་ལ་རེད་ད། ཟླ་བ་2་དང་ཕྱེད་ཀ་ནང་ལ་ཁྱོད་རང་ལ་སེ་ལེ་བྷི་རེ་ཤན་ཆེན་པོ་ཞིག་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་ད་ཨེམ་པ་རེ་སི། ཝའོ། ཁྱོད་རང་ལ་ད་ཀཱཌ་ཡོད་ཡག་པོ་ཡག་པོ་སླེབས་ཀྱི་འདུག་ད་འདི་ཨེམ་པ་རེ་སི་ཀཱཌ་སླེབས་ཀྱི་འདུག་ར། ཨེམ་པ་རེ་སི་ཀཱཌ་སླེབས་ཡོང་དུས་ག་རེ་ལབ་ན་ཁྱོད་རང་ལ་ར་ཅིག་ཉི་མ་གཅིག་དེ་ནང་ལ་དེ་སོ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 ་ལ་དཔེ་ད་ཀེར་བྱས་བྱས་མེད་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ག་དུས་ནས་ཁྱེད་རང་གི་ད་ཁྱེད་རང་ཚོ་ཡི་ད་ག་ཅིག་ཡོད་ལབ་ན་ནང་མི་སྤུན་མཆེད་འགྲོ་ད་ཨ་ནི་སོ་སོ་གཉེན་ཉེ་འགྲོ་ད་དེ་འདྲ་ལ་དཔེ་སེམས་ཁྲལ་འགྲོ་བྱེད། དེ་འདྲ་ལ་ང་ཚོ་གི་ཀེ་རིང་ལབ་དེ་ཕར་མི་ལ་སེམས་ཁྲལ་བྱེད། གཟབ་གཟབ་བྱེད། འཇམ་པོ་བྱེད། བྱམས་སྐྱོང་བྱེད། འོ་དེ་འདྲ་ཕར་བྱེད་དེ་ར། ད་ལྟ་དེ་ཉི་མ་10་དེ་ནང་ལ་ད་ཕར་ད་བྱེད་ཡོད་ར། རྟག་པར་ད་སོ་སོ་ལ་ཚུར་བྱེད་ཆོག་སོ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 ་ལ་བྱམས་པོ་བྱེད། སོ་སོ་སོ་སྐྱིད་པོ་བྱེད་ཡ་འགྲོ་ད། སོ་སོ་སོ་ཁ་ལག་ཞིམ་པོ་ཞིམ་པོ་བཟོས་ནས་ཟ་ཡ་འགྲོ་ད། སོ་སོ་སོ་ཡི་ཆེད་དུ་ཤོ་པིང་འགྲོ་བྱེད་ཡ་འགྲོ་ད། གང་ལྟར་སོ་སོ་ལ་དཔེ་བརྩེ་བ་བྱེད་ཡ་ཆེ་མེད། ཨ་ནི་ཞོགས་པའི་རྟག་པར་སོ་སོ་སོ་ལ་ད་I love you ར། སོ་སོ་སོ་ལ་ལབ་ཡ་འགྲོ་དང་ར། འོ་འགྲོ་ད་སོ་སོ་སོ་ལ་དཔེ་བརྩེ་བ་བྱེད་ཡ་གི་ད་དེ་ག་རེ་ཀཱཌ་འགྲོ་སྟོན་གྱི་འདུག་ར། དེ་ལས་དུས་ཨ་ནི་ཁ་ཤས་ཅིག་ཡང་བཟའ་ཚང་ནང་ལ་ཡང་སྤུ་གུ་འགྲོ་ཅིག་དགོས་ཀྱི་འདུག་བསམ་པ་ཡིན་ན་ཕར་ཊའིལ་སྟོན་གྱི་ཡོད་རེད། དེ་གི་ར། ད་ཁྱོད་རང་སྤུ་གུ་ཆགས་ཡ་གི་ཅན་སི། གུཌ་ནིའུ་སི་ར། དེ་འདྲའི་ཡི་སྟོན་གྱི་ཡོད་རེད། སོ་སོ་ད་ད་ལྟ་བར་དུ་ག་རེ་འགྲོ་ཅིག་དཀའ་ངལ་འཕྲད་བསྡད་ཡོད་ནའི་ནི་འདི་དཀའ་ངལ་དེ་ལས་གྲོལ་འགྲོ་ཡ་ར། ཡག་པོ་ཞིག་སྟོན་གྱི་ཡོད་རེད། ད་ར་ག་རེའི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་ནའི་དཀའ་ངལ་དེ་ལས་གྲོལ། ཁྱོད་རང་དཔེ་སྐྱིད་པོ་ཆགས། སོ་སོ་སོ་སེ་ལེ་བྷི་རེ་ཊི་པར་ཊི་འགྲོ་དང་སོ་སོ་སོ་ལ་དཔེ་སྐྱིད་པོ་བཞག་བྱས་ཆེ་མེད། སོ་སོ་སོ་ལ་དཔེ་སྐྱིད་པོ་བཞག་ཨ་ནི་མི་འགྲམ་གྱི་མཉམ་དུ་ད་སེ་ལེ་བྷི་རེ་ཊི་པར་ཊི་འགྲོ་ཡོད་པ་འགྲོ་སྟོན་གྱི་འདུག་ཨ་ནི་དེ་སེ་ཊི་སི་ཕེག་ཤན། ཨ་མ་ག་རེ་ཁྱེད་རང་ད་སེ་ཊི་སི་ཕེག་ཤན་ནི་སེ་ཊི་སི་ཕེག་ཤན་འདུག་དེ་ད་ཡང་ག་རེ་སླེབས་ཀྱི་འདུག་ལབ་ན་Nine of Cups སླེབས་ཀྱི་འདུག་ད་དེ་ཁོ་ག་འདྲ་སྐྱིད་པོ་བྱས་ནས་དེ་ཡོད་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན་ཁྱོད་རང་གིས་ད་ལས་ཀ་འགྲོ་ཅིག་བྱེད་ཅིག་འགྲུབ་ཡོད་ར། ག་རེ་ཅིག་ཁྱེད་རང་གིས་དཀའ་ལས་རྒྱག་བསྡད་ནས་འོ་འདི་ལས་ཀ་དེ་འགྲུབ་འགྲོ་ཡ་འདུག་ད་འགྲུབ་ནས་ཁྱེད་རང་དཔེ་སྐྱིད་པོ་ད་ཨ་ད་ང་ལས་ཀ་འགྲུབ་སོང་བསམ་ནས་སྐྱིད་པོ་བསྡད་ཆེ་མེད། འོ་འགྲོ་ཅིག་ལ་སྐྱིད་པོ་དེ་དཔེ་སེ་ཊི་སི་ཕེག་ཤན་སྒང་ལ་ག་རེ་ཡིན་ནའི་ཡིན་སྲིད་ཀྱི། ད་སློབ་སྦྱོང་སྒང་ལ་ཡིན་ནའི་རི་ཛལ་ཊི་གི་དཔེ་ཡག་པོ་སླེབས་པ་ཡིན་ན་ཁྱེད་རང་དཔེ་སེ་ཊི་སི་ཕེག་ཤན་ཆགས་ཀྱི་ར། ད་སྐྱིད་པོ་ཡོད་ར། ལས་ཀ་འགྲོ་ཅིག་བྱས་ནས་ག་རེ་བྱས་ནས་ཁྱེད་རང་གི་ལས་ཀ་དེ་འགྲུབ་འགྲོ་ན་ཁྱེད་རང་དཔེ་སྐྱིད་པོ་ཡོད་ར། འོ་ནི་སྐྱིད་པོ་ཅིག་དཔེ་སྐྱིད་པོ་ལོས་ལོས་ད་འགྲིག་ལབ་ཡ་ཅང་ངས་ཡོད། ལས་ཀ་ཡག་པོ་བྱས་ཡིན། ད་I deserve to celebrate it ལབ་ཡ་ཅང་འོ་ནི་I deserve to have a party ལབ་ཡ་ཅང་འོ་འགྲོ་ད། ཨ་མ་ཁྱེད་རང་ད་ཀཱཌ་ཡག་པོ་ཡག་པོ་སླེབས་སོང་འདི་པ་འདུག་ར། ཁྱེད་རང་ལ་King of Cups སླེབས་འདུག་ར། དེ་King of Cups། སླེབས་དུས་ར་ཨ་ནི་ཁྱོད་རང་ད་ཨི་མོ་ཤི་ནལ་ལི་དཔེ་མེ་ཅོར་བེ་ལེན་སི་ལབ་པ་ར། ཁྱོད་རང་དཔེ་བེ་ལེན་སི་བྱེད་ཐུབ་ཡ་འགྲོ། ནམ་རྒྱུན་ནས་ཁྱོད་རང་ལ་དེ་ཅིག་ད་ག་ལབ་དགོས་རེད། ད་ལྟ་བར་དུ་ཁྱོད་རང་གི་ལའིཕ་དེ་དེ་ཅིག་ད་ཨབ་ཌའུན་ཨབ་ཌའུན་ཤུགས་ཆེན་པོ་འགྲོ་ཞིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་ནས་ག་རེ་སྟོན་གྱི་འདུག་ལབ་ན་ཁྱོད་རང་གི་ཨབ་ཌའུན་མེད་པ་བྱས་ད་དཔེ་བེ་ལེན་སི་སྒང་ལ་མེད། ཕྱི་ལོགས་ཀྱི་འགྲོ་སྟངས་དེ་ཚོ་དཔེ་བེ་ལེན་སི་ན་སེམས་ནང་ལོགས་ཀྱི་ད་ཨི་མོ་ཤི་ནལ་སྒང་ལ་ཁྱོད་རང་ཕ་ལག་ཅུ་ཨེ་ཊི་འགྲོ་ལབ་དགོས་ར། ད་ཡར་མར་ཤུགས་ཆེན་པོ་ཆགས་མུཌ་སུ་ཝིང་འགྲོ་ད་ཨ་འདྲ་ཤུགས་ཆེན་པོ་ཆགས་ཀྱི་ཡོད་ནས་དེ་ཚོ་དཔེ་ཡག་པོ་ཆགས་འགྲོ་ཡ་ཕྱི་མའི་འོང་དེ་འགྲོ་ཅིག་ཕྱི་ལོགས་ནས་ཏག་ཏག་འགྲོ་ཡ་བེ་ལེན་སི་སྒང་འགྲོ་ཐུབ་ཡ་ནང་ལོགས་ནས་ཡག་པོ་དཔེ་འགྲོ་ཐུབ་ཡ་འོང་འགྲོ་ཞིག་སྟོན་གྱི་འདུག་ར། ཨེ་འདྲ་ཨེ་འདྲ་དེ་མེད་པ་བྱས་ཨེ་འདྲ་དཔེ་ཡག་པོ་ར། ཕ་ལོ་སྒང་ལ་འགྲོ་ཐུབ་ཡ་ལ་ཡི་ར་འོང་དེ་འདྲ་འགྲོ་ཞིག་ཡག་པོ་དཔེ་སྟོན་གྱི་འདུག་ར། ཁྱེད་རང་ལཱསི་ཀཱཌ་ག་རེ་འདུག་ལབ་ན། Knight of Cups། ཨ་མ་ཁྱེད་རང་ལ་ཀབ་སི་མང་པོ་སླེབས་འདུག་ཨི་མོ་ཤི་ནལ་སྒང་ལ་ཁྱོད་རང་དེ་ཅིག་དཔེ་ཡག་པོ་ཆགས་ཀྱི་འདུག་ར། དཔེ་ལྷོད་ལྷོད་འགྲོ་སྐྱིད་པོ་འགྲོ་སྐྱིད་སྐྱིད་སྒང་ལ་དཔེ་ཤུགས་ཆེན་པོ་འགྲོ་ཕྱི་མའི་འོང་དེ་འདྲ་འགྲོ་ཆགས་ཀྱི་འདུག་ར། ཨ་ནི་Knight of Cups སླེབས་དུས་ག་རེ་ལབ་ན། ཁྱོད་རང་གིས་ད་ལྟ་བར་དུ་ད་ག་རེ་འདྲ་ཅིག་བྱས་བསྡད་ཡོད་ནས་ད་ལས་ཀ་ད་ཡག་པོ་ཡོད་ན་མེད་ན་འགྲོ་ལས་ཀ་དེ་འགྲོ་གི་ཡོད་ན་མེད་ན་ད་ཡང་ག་རེ་སྒང་ལ་ཡིན་ནའི་ཁྱོད་རང་དེ་ཅིག་ད་ལྟ་དོགས་པ་འདྲ་ཟ་བསྡད་ཡོད་པ་ཡིན་ན། ཨ་ནི་དོགས་པ་དེ་གས་ཟ་དགོས་མི་འདུག་ལབ་བྱས་ཁྱོད་རང་གི་ལས་ཀ་ཡག་ཐག་ཆོད་འགྲོ་གི་འདུག་རི་ལེ་ཤན་ཤིབ་ཡིན་ནའི་ཡག་ཐག་ཆོད་འགྲོ་གི་འདུག་ཀ་རི་ཡར་སྒང་ལ་ཡིན་ནའི་ཡག་པོ་འགྲོ་གི་འདུག་ཕའི་ནན་ཤལ་ཡག་པོ་འགྲོ་གི་འདུག་ཕི་ཟི་ཀལ་ཧེལ་ཐི་སྒང་ལ་ཡག་པོ་འགྲོ་གི་འདུག་ཁྱོད་རང་སེམས་ཁྲལ་དགོས་མི་འདུག་ལབ་བྱས་འོང་དེ་ད་ལྟ་ཁྱོད་རང་དེ་ཅིག་ད་ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན། ཡང་ཌའེཊ་འདྲ་སོ་སོ་ལེན་གྱི་ཡོད་ནས་ངས་ཌའེཊ་དེ་གི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་ན་མེད་ན། ཁ་ཅིག་ལ་རི་ཛལ་ཊི་ད་སྐབས་སུ་མཐོང་གི་མི་འདུག་ང་ཚོ་གི་ར། ད་འོ་དེ་དུས་ཏག་ཏག་བྱེད་ཀྱི་ཡོད་ན་མེད་ན་བསམ་ནས་ག་ལེ་ག་ལེ་འགྲིག་འགྲོ་གི་རེད། ཏག་ཏག་བྱེད་ཀྱི་འདུག་སེམས་ཁྲལ་མ་བྱེད་ལབ་བྱས་འོང་ཚང་མ་ཁྱོད་རང་རྟགས་མཚན་འདི་ག་ལེ་ག་ལེ་མདུན་སླེབས་ས་རེད། འབྲས་བུ་འདི་ཡོད། ཁྱོད་རང་གི་སྨན་འདྲ་ཟ་གི་ཡོད་ནས་ད་གཟུགས་པོ་ལ་ཕན་གྱི་ཡོད་ན་མེད་ན་བསམ་ཡ་འགྲོ་ཡིན་ནས་ཕན་ཡ་འགྲོ་ན་ལས་ཀ་འདྲ་བྱས་ནས་ཀ་རི་ཡར་སྒང་ལ་ནི་ཡག་པོ་འགྲོ་གི་ཡོད་ན་མེད་ན་བསམ་གྲུབ་ཡ་འགྲོ་འོང་དུས། ཁྱེད་རང་ག་རེ་སྒང་ལ་ཏིས་ཅིག་དོགས་པ་འདྲ་ཟ་ཅིག་ཨེ་འདྲ་འདུག་དེ་དེ་ཡོད་ནས་ར། ཨ་ནི་ཁྱོད་རང་ད་སེམས་ཁྲལ་དགོས་མི་འདུག་ལབ་ཕ་ལོ་སྒང་ལ་འགྲོ་ཐུབ་ཀྱི་འདུག་ལབ་ནས་ཁྱོད་རང་གི་ཀཱཌ་འོང་དེ་ཅིག་སྟོན་གྱི་འདུག་ཡ་ཨ་ནི་འདི་ཁྱེད་རང་གི་ཆེད་དུ་དེ་རིང་ད་གམ་སི་ཀཱཌ་དེ་ར་དེ་ཉི་མ་10་འདི་ནང་ལ་འོང་དེ་འདྲ་འདྲ་བྱུང་གི་འདུག་ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ལུག་ལོ་རྟགས་དེ་ཚོའི་ཆེད་དུ་ཡིན། ལུག་ལོ་རྟགས་དེ་ཚོའི་ཆེད་དུ་ལ་ཨ་ནི་ཁྱེད་རང་ཚོ་ལ་ཉི་མ་ཏ་རིག་21་ནས་30་བར་དུ་ར། ཏ་རིག་ས་ཆ་ནས་30་བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་ཤེས་ཞིབ་ཕྲ་ངོས་ནས་ར་ཌི་ཊེལ་གྱི་ངོས་ནས་སྤྲོད་ཡ་ཡིན། ཌི་ཊེལ་ར་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་ཆུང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 ་ཡིན་ཅེས་ནས་རེད། ད་ཆེན་པོ་ཡིན་མ་པ་ཅེ་ཆུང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 ་ཡིན་ཅེས་ནས་ག་རེ་ག་རེ་བྱུང་གི་འདུག་འདི་ཚང་མ་སྐོར་ལ་ང་ཚོ་ཀཱཌ་ལེན་གྱི་ཡིན་ར། ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ཞུ་ཡ་ཡིན། ལོ་རྟགས་ལུག་རེད་ད་ར། ལུག་ལོ་རྟགས། ཨོ་ཁེ། ལུག་ལོ་རྟགས་ལ་ད་དང་ཤོས་ཁོ་ར་ཇཇ་མེན་ཊི་ཀཱཌ་སླེབས་འདུག་ར། ཇཇ་མེན་ཊི་ཀཱཌ་སླེབས་དུས་ག་རེ་སྟོན་གྱི་ཡོད་རེད། ག་རེ་ཞིག་སྟོན་གྱི་ཡོད་རེད་ལབ་ན་ཁྱེད་རང་གི་ཆེད་དུ་ར། ཨ་ནི་ཁྱོད་རང་ལས་ཀ་ག་རེ་བྱས་པ་ཡིན་ནའི། དཀོན་མཆོག་གསུམ་ལ་སྨོན་ལམ་བརྒྱབ། དད་པ་ཤུགས་ཆེན་པོ་བྱས། ཡིད་ཆེས་ཤུགས་ཆེན་པོ་བྱས་ནས་ལས་ཀ་ཅིག་ག་རེ་བྱེད་ག་འགྲོ་ནས་མ་འགྲུབ་པ་མི་འདུག་ལབ་ནས་འོ་དེ་འདྲ་ཅིག་སྟོན་གྱི་ཡོད་རེད་ར། ཁྱོད་རང་ལ་ལམ་སྟོན་དཔེ་ཡག་པོ་གནང་གི་འདུག་ལབ། ཁྱོད་རང་གི་ཨིན་ཊུ་ཨི་ཤན་ར། ཁྱོད་རང་གི་ནང་ལོགས་ནས་ད་ང་འདི་བྱས་ན་ཡག་པོ་ས་རེད་ལབ་བྱས་ར། འོ་དེ་ཚོ་ཤུགས་ཆེན་པོ་ལས་ཀ་ཡག་པོ་དཔེ་འགྲོ་ཐུབ་ཡ་ཅོ། ཁྱོད་རང་རི་ལེ་ཤན་ཤིབ་འདྲ་ག་རེ་ལ་འཛུལ་བ་ཡིན་ནའི་ཁྱོད་རང་ད་འདི་ཡག་པོ་ཡོད་ས་རེད་བསམ། ཁྱོད་རང་གི་ཧ་གོ་འགྲོ་ཡ་ཅིག་མེད། འོ་འགྲོ་ཅིག་ཁྱོད་རང་གི་དཔེ་ལམ་སང་ལམ་སང་སོ་སོ་ཡི་ངོས་ནས་ཁོ་ར་དཔེ་ཤེས་པ་མྱུར་པོ་འགྲོ་ཆ། ལམ་སང་ལམ་སང་ཧ་གོ་ཡ་ཅིག་མེད། འོ་འགྲོ་ཅིག་སྟོན་གྱི་འདུག་ར། ལམ་སང་ལམ་སང་སོ་སོ་ཡི་ཁོ་ར་ཧ་གོ་ཐུབ་ས་རེད་ལབ་ཡ་ཅིག་འོ་འགྲོ་ཅིག་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་Ten of Pentacles་སླེབས་ཀྱི་འདུག་པེ་ཤ་སླེབས་ཀྱི་འདུག་ད་ཤི་མ་ཤི་ཁྱོད་རང་གི་ད་ལྟ་ག་རེ་ལས་ཀ་བྱེད་ཀྱི་ཡོད་ནའི་འདི་ནི་མ་པེ་ཤ་ཤི་མ་ཤི་རག་གི་འདུག་ལབ་ཡ་ཅིག་ཁྱོད་རང་གི་ལས་ཀ་འདི་གས་བྱེད་ཀྱི་མེད། སློབ་ཕྲུག་འགྲོ་ཡིན་ཁྱོད་རང་ཅིག་ཆུང་བ་འགྲོ་ཡིན་ནའི་ཁྱོད་རང་གི་ར་ནང་སྤུན་མཆེད་དང་ཨ་འདི་ཅིག་སྤུན་ཀྱག་ངོས་ནས་ཡིན་ནའི་རེད། ཁྱོད་རང་ལ་པེ་ཤ་ཡག་པོ་ཐོན་ཆེན་པོ་ཤུགས་ཆེན་པོ་ཡག་པོ་ཅིག་ཨེ་བན་ཌེན་ཊི་ལབ་ཀྱི་ར། དཔེ་ཤུགས་ཆེན་པོ་ཅིག་རག་ཡ་ཅིག་ཁྱོད་རང་ལ་ཨེ་བན་ཌེན་སི་འདྲ་ཤུགས་ཆེན་པོ་འདུག་ར། ཨ་ནི་ཁྱོད་རང་ལ་འོ་དེ་འདྲ་འདྲ་ཅིག་ཡག་པོ་ཅིག་རག་གི་འདུག་ཁྱོད་རང་ཅིག་གོ་དགོས་ཡོད། ད་ལྟ་བར་དུ་ད་ང་གོ་ཐུབ་འདུག་བསམ་གྱི་ཡོད་ན་རག་གི་འདུག་ལབ་ཅིག་ཁྱོད་རང་གི་ལས་ཀ་འདྲ་ག་རེ་བྱེད་ཀྱི་ཡོད་ནའི་དེ་ནི་མ་པེ་ཤ་ཐོན་ཤུགས་ཆེན་པོ་ཅིག་སླེབས་ཁྱོད་རང་ལ་སྟོན་གྱི་འདུག་ད་ན་པེ་ཤ་ཡོད་ཤུགས་ཆེན་པོ་སླེབས། ཡང་ན་ཁྱོད་རང་ལ་དེ་རྒྱུད་པ་ཡི་སྤུན་ཀྱག་ཡོང་ངེས་ནས་ཁྱོད་རང་ལ་ཡང་ཅིག་རྔན་པ་འདྲ་ཤུགས་ཆེན་པོ་རག་ཡ་འདྲ་དང་ས་ཆ་འདྲ་ཁང་པ་འདྲ་རྔན་པ་འདྲ་ག་རེ་ཡིན་ནའི་ཅིག་ཤུགས་ཆེན་པོ་རག་ཡ་འདྲ་དང་འོ་དེ་འདྲ་འདྲ་བོ་སྟོན་གྱི་ཡོད་ར། དེ་གི་ཁ་ཤས་ཅིག་ལ་ཡང་དེ་འདྲ་ཡིན་སྲིད་ཀྱི་ར། ས་ཆ་ཁང་པ་འདི་རག་ཡ་འདྲ་དེ་ཡིན་སྲིད་ཀྱི་རེད། ཨ་ནི་དེ་བྱས་ནས་ཁྱོད་རང་ལ་Knight of Wands་ལབ་སྟོན་གྱི་འདུག་ར། Knight of Wands་དེ་སྟོན་དུས་ཁྱོད་རང་གི་ད་ལྟ་དཔེ་ཅིག་ཡོད་ར། ད་སེམས་ཤུགས་ཞེ་པོ་ད་ཉི་མ་10་དེ་ནང་ལ་ད་ཁྱོད་རང་གི་ངས་ག་རེ་ཁྱོད་རང་གི་ག་རེ་བྱེད་དགོས་འདུག་བསམ་བསྡད་ནས་འོ་འདི་ཚང་མ་ར་བྱས་ལ་ཡོད། སེམས་ཤུགས་ལས་བྱ་ཡེ་ང་བྱེད་ཀྱི་ཡིན། I can do it ལབ་བྱས་སོ་སོ་བྱས། ལས་ཀ་ག་རེ་ཡིན་ནའི་ཁྱོད་རང་གི་དཔེ་ཤུགས་ཆེན་པོ་བྱེད་ཐུབ་ཡ་བྱ་འོང་འགྲོ་ཞིག་སྟོན་གྱི་འདུག་ཡང་ན་ཁྱོད་རང་ལ་ལའིཕ་པར་ཊི་ནར་འདུག་ཁྱོད་རང་ད་ཅིག་དགོས་འདུག་བསམ་བསྡད་ནས་ཁྱོད་རང་ལ་མི་འོ་འདི་འདྲ་ཞིག་ཐུག་གི་འདུག་ར། དཔེ་ད་ཀ་རི་ཡར་སྒང་ལ་ཤུགས་ཆེན་པོ་ལས་ཀ་དཔེ་ཡག་པོ་བྱེད་ཐུབ་མཁན་དཔེ་ ཨེ་ནར་ཇེ་ཊིག་གཟུགས་པོ་ལ་དཔེ་ནུས་པ་སྟོབས་ལབ་ཀྱི་ར། ནུས་སྟོབས་ལབ་ཀྱི་ར། འོ་དེ་ཤུགས་ཆེན་པོ་ནི་ཡོད་རྒྱུ་ར་ལྡན་པ། ནུས་སྟོབས་དང་ལྡན་པ་ལབ་ཀྱི་ར། འོ་དེ་འདྲ་མི་ཅིག་ཁྱོད་རང་གི་མི་ཚེ་ནང་སླེབས་ཀྱི་འདུག་ཡང་ན་ཁྱོད་རང་རང་གིས་ཁྱོད་རང་རང་གིས་ད་ང་ཅིག་བྱེད་དགོས་བསམ་གྱི་ཡོད་ན་འོ་ཚང་མ་ཁྱོད་རང་བྱེད་ཡ་ལ་ནུས་པ་ཉི་མ་10་འདི་ནང་སླེབས་ཀྱི་འདུག་ཁྱོད་རང་གིས་འགོ་བཙུགས་ཀྱི་འདུག་ཨ་ནི་ག་རེ་འགོ་བཙུགས་པ་ཡིན་ནའི་ཡག་པོ་དཔེ་འགྲོ་ཐུབ་ཀྱི་འདུག་ད་ཁྱོད་རང་ཨེ་ནར་ཇི་ཡོད་ར། ཁྱོད་རང་གི་གཟུགས་པོ་ལ་ཨེ་ནར་ཇི་ཡོད་ཤུགས་ཆེན་པོ་འདུག་ཨེཊ་ལིསཊ་ཁྱོད་རང་གིས་དགེ་བྱེད་ཀྱི་མེད་པ་ཡིན་ནའི་ར། དགེ་བྱེད་ཀྱི་ཡིན་བསམ་མེད་པ་ཡིན་ནའི་ཁྱོད་རང་ཨེཊ་ལིསཊ་འདི་བྱེད་ལབ་ཀྱི་འདུག་ར། ལུས་རྩལ་ཤུགས་ཆེན་པོ་རྩེ་དགོས་ཡ་སྟོན་གྱི་འདུག་ཉི་མ་10་འདི་ནང་ལ། ཡང་ན་ཁྱོད་རང་གིས་ཡོ་ག་ལ་ཨིན་ཊ་རེསཊ་ཡོད་ན་ཡོ་ག་བྱེད། ཇིམ་ཇོ་ཡིན་བྱེད་ཡ། ཡང་ན་ཁྱོད་རང་གིས་ར་ནིང་དང་ཇོ་གིང་དེ་འདྲ། ཡང་ན་ཁྱོད་རང་གིས་སུའི་མིང་དེ་འདྲ་ལ་ཨིན་ཊ་རེསཊ་ཡོད་ན་ག་རེ་ལ་ཡིན་ནའི་དེ་ཕི་ཟི་ཀལ་ཨེག་ཊི་བི་ཊི་ཤུགས་ཆེན་པོ་བྱེད་ཡ་ཞིག་སྟོན་གྱི་འདུག་ར། བྱེད་དགོས་ཡ་སྟོན་གྱི་འདུག་ད་འདི། ཁྱོད་རང་ཅིག་སྤྱིར་བཏང་ནས་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་ད་ནི་དེ་ཕི་ཟི་ཀལ་ཨེག་ཊི་བི་ཊི་དགོས་མ་རེད། ལས་ཀ་དཔེ་ཡག་པོ་བྱེད་ཐུབ་ས་རེད། གཟུགས་པོ་ལ་ཤུགས་ཡག་པོ་བསྡད་བྱས་འོང་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་ཀུའིན་ཨོཕ་ཀབས་སླེབས་འདུག་ན་ཁྱོད་རང་དཔེ་ཁེ་རིང་མེད། ཁྱོད་རང་དཔེ་རང་བཞིན་གྱི་དཔེ་བརྩེ་བ་ཤུགས་ཆེན་པོ་སྤྲད་མཁན་ཞིག་མེད། ནང་མི་སྤུན་ཀྱག་ད་སོ་སོའི་ཕྲུ་གུ་གཉེན་གྲོགས་ད་སུ་ལ་ཡིན་ནའི་དཔེ་བརྩེ་བ་ཡག་པོ་སྤྲད། དཔེ་བྱམས་སྐྱོང་བརྩེ་བ་ཤུགས་ཆེན་པོ་བྱེད་མཁན། ཨ་ནི་ནམ་རྒྱུན་ནས་དེ་འདྲ་ཡིན་པ་ཡིན་ནའི་ཁྱོད་རང་ད་ཉི་མ་10་དེ་ནང་ལ་ད་མང་ང་ཆགས་ཡ་ཅིག་མེད། ཁྱོད་རང་དཔེ་བརྩེ་བ་ཡོད་ཀྱི་མེད། ཕར་ཚུར་དཔེ་གཟབ་གཟབ་བྱེད། ཕར་ཚུར་ཁེར་བྱེད་འགྲོ། གཟབ་གཟབ་བྱེད་འགྲོ། དཔེ་ཚང་མ་ལ་དཔེ་བརྩེ་བ་ཡི་ངོས་ནས་འགྲོ་ཡ་ཞིག་མེད། འོང་འགྲོ་ཉི་མ་10་དེ་ནང་ལ་ད་ཁྱོད་རང་དཔེ་སེམས་ནང་ལ་རང་བཞིན་གྱིས་ཤུགས་ཆེན་པོ་བརྩེ་བ་ག་རེ་སླེབས་ནའི་སླེབས་ཐུབ་ཀྱི་རེད། ད་དེ་ར་མི་ལ་ཡིན་ནའི་ཡང་ཁ་ཤས་བརྩེ་བ་ཤུགས་ཆེན་པོ་སེམས་ཅན་ལ་སླེབས་འགྲོ་ད། འོང་དེ་འདྲ་སེམས་ཅན་ཁྱི་ཞི་མི་འདི་ལ་སྙིང་རྗེ་བརྩེ་བ་འོང་དེ་ཤུགས་ཆེན་པོ་སླེབས་འགྲོ་ཞིག་ཐོན་གྱི་འདུག་ར་ཁྱོད་རང་གིས། ཨ་ནི་ཁྱོད་རང་གི་སྤྱིར་བཏང་ནས་ད་ཨི་མོ་ཤི་ནལ་སྒང་ལ་ཁྱོད་རང་གི་ཏིས་ཅིག་ད་ང་ཚོ་མང་ཆེ་དེ་ལི་ད་ཕ་ལག་ཅུ་ཨེཊ་ལབ་ཀྱི་ར། ཨི་མོ་ཤི་ནལ་ཡར་མར་འགྲོ་ཆགས་ཀྱི་ཡོད་ནས་ད་ལན་འདི་ལ་ཁྱོད་རང་ཨི་མོ་ཤི་ནལ་ཤུགས་ཆེ་ཤོས་དེ་ལ་བརྩེ་བ་སྒང་ལ་འགྲོ་ཡ་ཞིག་མེད། བརྩེ་བ་ཤུགས་ཆེན་པོ་སྤྲད། བརྩེ་བ་དཔེ་སླེབས། མི་ལ་སྙིང་རྗེ་དཔེ་སླེབས། བྱམས་སྐྱོང་ལབ་ཀྱི་ར། བྱམས་སྐྱོང་དཔེ་ཤུགས་ཆེན་པོ་ཡོད་དགོས་ཆེ་འོང་དེ་འདྲ་ཆགས་འགྲོ་ཡ་འགྲོ་ཞིག་འདུག་ར། ད་ཧར་མིཊ་གི་ཀར་ཌི་སླེབས་ཀྱི་འདུག་ར། ཨ་ནི་ཁྱོད་རང་གི་ད་ཁྱོད་རང་ལ་ཏིས་ཅིག་ད་དོགས་པ་འགྲོ་ཁ་ཤས་ཅིག་ཡིན་ད་སོ་སོ་རྒྱལ་བྱུང་གི་མི་འདུག་འགྲོ་དོགས་པ་འགྲོ་ས་དེ་ཡོད་ན་དེ་འདྲ་མ་རེད། ཁྱོད་རང་གི་ནང་ལོགས་ནུས་པ་དེ་ཡོད་རེད་ལབ་ཡ་ཅག་ཁ་ཤས་ཀྱིས་ད་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ཆོས་འགྲོ་ཤུགས་ཆེན་པོ་བྱས་ཤིང་ག་ལབ་རེད། དགོན་པ་འདི་ལ་བྱེད་ག་འགྲོ་ཡ་འགྲོ་ད་ཆོས་ཤུགས་ཆེན་པོ་བྱས་འགྲོ་དང་ཨ་ནི། སོ་རི། ཆོས་ཤུགས་ཆེན་པོ་བྱས་འགྲོ་དང་ཨ་ནི་དགོན་པ་འདི་དགེ་བ་དགེ་སྦྱོང་ཤུགས་ཆེན་པོ་བཏང་ཡ་འགྲོ་དང་ཨ་ནི་མཆོད་མཇལ་འགྲོ་འགྲོ་ཡ་འགྲོ་དང་འོང་དེ་འདྲ་ར། འོང་དེ་འདྲ་ཆོས་བྱས་དང་དེ་འདྲ་ལ་ར་ནང་སེམས་ཀྱི་ངོས་ནས་ར་སེམས་ཀྱི་ཁོ་ལ་ཤུགས་ཆེན་པོ་ཅིག་འོང་དེ་འདྲ་ཆོས་བྱས་དང་འོང་དེ་འདྲ་ལ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཁ་ཤས་ཅིག་གིས་ར་དེ། ཨོ་ཡ་ད་ཁྱེད་རང་གི་ཆེད་དུ་ཉི་མ་10་དེ་ད་གམ་ཟིན་ཨ་ནི། བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ད་འདི་བརྙན་ཐུང་འདི་སྤྲེལ་ལོ་རྟགས་དེ་ཚོའི་ཆེད་དུ་ཡིན་ར། ཨ་ནི་ཁྱེད་རང་སྤྲེལ་ལོ་པ་ཡིན་པ་ཡིན་ན་བརྙན་ཐུང་འདི་མུ་མཐུད་ནས་གཟིགས། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་ཤིག་གནང་། ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཁྱེད་རང་གིས་ཨོལ་རེ་ཌི་སབ་སི་ཀ་རའིབ་བྱས་ཚར་ཡོད་པ་ཡིན་ན་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་བརྙན་ཐུང་འདི་ཁྱེད་རང་ལ་ཉི་མ་10་ནང་ལ་ག་རེ་ག་རེ་བྱུང་གི་འདུག་ཉི་མ་10། 21st་ནས་30་བར་དུ་ལ་ར། ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོང་འདི་སྐོར་ལ་རེད། ཨ་ནི་ཁྱེད་རང་ལ་ཆུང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 ་ནས་ལ་ཡོད་ད་ཌི་ཊེལ་ནས་འོ་ར་ལ་ཡོད་ད་ཆེན་པོ་འདི་གས་མ་ཡིན་པ་བྱས་ཆུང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 ་ར་ཁྱེད་རང་ག་རེ་ག་རེ་བྱུང་གི་འདུག་ཉི་མ་གཅིག་གཅིག་ཆུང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 ་ནང་ལ་ཁྱེད་རང་ལ་ག་རེ་ག་རེ་ཚོར་བ་ནས་ཡིན་ཅིག་ག་རེ་ག་རེ་བྱུང་གི་འདུག་འོང་འདི་སྐོར་ལ་ང་ཚོས་ཀར་ཌི་ལེན་གྱི་ཡིན། ཨོ་ཁེ། སྤྲེལ་ལོ་རྟགས་དེ་ཚོ་ཆེད་དུ་ཉི་མ་10་ནང་ལ་ག་རེ་ག་རེ་བྱུང་འདུག་ཨོ་ཁེ་ར། ད་ང་ཚོ་གི་ཀར་དང་པོ་དེ་ཁོ་རང་ཁྱེད་རང་ལ་ཅེ་རེཊ་ཀར་སླེབས་ཀྱི་འདུག་ད་དེ་ཡིན་དུས་ཁྱེད་རང་ལ་ག་རེ་ལབ་ན་ཁ་ཤས་ཅིག་ལ་ར་ཨོབ་ཤན་གཉིས་འདུག་རག་གི་འདུག་ར། ཁྱེད་རང་ད་ལས་ཀ་འདྲ་ཅིག་བྱེད་དགོས་བསམ་དེ་ནས་དེ་ཡིན་ར་དེ་ཡིན་ར་ད་ག་འདྲ་བྱེད་དགོས་ན་བསམ་ཡས་བྱོས། ཁ་ཤས་རི་ལེ་ཤན་ཤིབ་ཡིན་ན་དེ་ཡིན་ར་དེ་ཡིན་ར་ག་བྱེད་དགོས་བསམ་ཡས་འདུག་ད་ཁ་ཤས་ཀྱིས་ནི་ད་ལྟ་དཔེ་ཡག་པོ་ལམ་ཁ་ཅིག་བདམས་དེ་ལ་སག་སེས་ཕུལ་ཡག་པོ་ཆགས་ནི་ཉི་མ་10་དེ་ནང་ལ་ཁྱོད་རང་གིས་ད་དཔེ་ཡག་པོ་བདམས་ཤག་དཔེ་ཡག་པོ་བྱུང་སོང་ལས་ཀ་དཔེ་ཡག་པོ་འགྲུབ་སོང་ལ་ག་རེ་ལབ་དགོས་རེད། སེ་ལེ་བྷི་རེ་ཤན་འདྲ་བོ་བྱེད་ཡ་འདྲ་སྐྱིད་སྐྱིད་བཏང་ཡ་འདྲ་བོ་དང་ཁ་ཤས་ཅིག་གིས་ནི་ཡང་ཝིག་ཊོ་རི་ར་ཁྱོད་རང་གི་ལས་ཀ་བི་ཛི་ནེ་སི་འདྲ་བོ་ནི་དཔེ་ཡག་པོ་འགྲོ་ཐུབ་སོང་ལབ་ནི་དགའ་ན་དགའ་དགའ་སྤྲོ་སྤྲོའི་ངང་ནས་ད་ན་སེ་ལེ་བྷི་རེ་ཊི་བྱས་འདྲ་བོ་དང་ཁ་ཤས་ཀྱིས་ནི་ཡང་ད་ལྟ་ལམ་ཁ་གཉིས་ཡོད་ཁ་ཕྱེ་དགོས་ཡིན་ལབ་ནི་ཧ་མ་གོ་ནི་འདི་གཉིས་འདི་ཚོ་ལ་ད་དེ་ཅིག་ཀོན་ཕིའུ་ཤན་འདྲ་བོ་ཆགས་ཧ་མ་གོ་ནི་འདི་དེ་འདི་གཉིས་འདྲ་ཡོད་ར། ཁ་ཤས་ཅིག་གིས་ད་ཁ་ཕྱེ་དགོས་ན་ད་རི་ལེ་ཤན་ཤིབ་ལ་ཡིན་ནའི་ད་དེ་ཡ་འདུག་དེ་ཡ་འདུག་ག་འདི་གདམ་དགོས་ན་བསམ་ཡ་འདྲ་ཡོང་སྲིད་ཀྱི་ར། དེ་འདྲའི་ཁྱོད་རང་ཀོན་ཕིའུ་ཤན་གང་ལ་ཡོད་ན་ཉི་མ་10་དེ་ནང་ལ་ཁྱོད་རང་ལ་ཨའི་ཌི་ཡ་དེ་རག་འགྲོ་གི་འདུག་ལབ་བྱས། ཉི་མ་10་དེ་ནང་ལ་ཁྱོད་རང་ལ་ད་ག་འདི་གདམ་དགོས་རེད་དེ་ཨའི་ཌི་ཡ་དེ་རག་འགྲོ་ཡ་བྱས་འོང་དེ་འདྲའི་རག་འགྲོ་གི་འདུག་ཁྱོད་རང་ལ་ར། ཨ་ནི་ཁྱེད་རང་ལ་ག་རེ་སླེབས་ཀྱི་འདུག་ལབ་ན། Nine of Wands སླེབས་ཀྱི་འདུག་ད་དེ་ཡིས་ཁྱོད་རང་ལ་ག་རེ་མཚོན་གྱི་ཡོད་ལབ་ན། ཁ་ཤས་ཅིག་གིས་ད་ལས་ཀ་དཔེ་ཞེ་པོ་དཀའ་ལས་བརྒྱབ་བྱས་ཤིང་བྱས་ད་ ད་ཞེ་པོ་དཀའ་ལས་རྒྱག་ཚར་ད་ར། ད་ལས་ཀ་ཡིན་ནའི་རེད། རི་ལེ་ཤན་ཤིབ་སྒང་ལ་ཡིན་ནའི་ཁྱོད་རང་གིས་ཞེ་པོ་སྤྲད་ཚར་ད། མི་དེ་ལ་རོགས་པ་ཞེ་པོ་བྱས། བརྩེ་བ་ཞེ་པོ་བྱས། བྱམས་པ་ཞེ་པོ་བྱས། ཞེ་པོ་བྱས་ཚར་ར། ཁྱོད་རང་གིས་ཡག་པོ་ཞེ་པོ་བྱས། ཡིན་ནའི་ད་འབྲས་བུ་ཞེ་དྲག་ཐོན་གྱི་མི་འདུག་ལ། མི་དེ་ཚོ་ཞེ་དྲག་བརྩེ་བ་བྱེད་ཀྱི་མི་འདུག་དེ་ཡང་མི་འགྲོ་སྟངས་ག་རེ་ཡིན་ན་བསམ་ཡ་འགྲོ། ད་ལས་ཀ་ལ་ཡིན་ནའི་ད་དཀའ་ལས་ཡོད་རྒྱག་ཚར་ཡིན་ར། ད་ཁ་ཤས་ཆེད་དུ་ལས་ཀ་ཡིན་སྲིད། ཁ་ཤས་ཆེད་དུ་རི་ལེ་ཤན་ཤིབ་ཡིན་སྲིད་ར། ཨ་ནི་ཁྱོད་རང་གིས་ག་བ་ཡིན་དེ་སོ་སོ་སོ་ཧ་གོ་ར། སོ་སོ་བསམ་བློ་བཏང་ད་ར། ཨ་ནི་ག་བ་ལ་ཡིན་ནའི་དཀའ་ལས་ཡོད་རྒྱག་རྒྱུ་ཅིག་ཡོད་ར། ཁྱོད་རང་གིས་ད་འབྲས་བུ་མི་འདུག་དཀའ་ལས་ཡོད་རྒྱག་ཡིན་ལབ་ནས་བསམ་ས་ཅིག་ཡོད་ར། འོ་དེ་ཡིན་ཉི་མ་10་དེ་ནང་ལ་ཁྱོད་རང་ལ་ད་ལྟ་འབྲས་བུ་ཐོན་གྱི་འདུག་ལབ་ཡ་ཅིག་དཀའ་ལས་རྒྱག་རྒྱུ་དེ་གིས་འབྲས་བུ་ཐོན་ས། ད་འབྲས་བུ་དེ་ཏིས་ཐོན་པ་ཡིན་ན་ཨ་ནི་ང་ཚོ་ག་འདྲ་འདུག་དཀའ་ལས་མང་ང་རྒྱག་མཁན་འགྲོ་གི་འདུག་དཔེར་ན་ང་རང་ལ་འགྲོ་ཆ་བཞག་པ་ཡིན་ན། ད་ཁ་སང་སྔོན་མ་ངས་བརྙན་ཐུང་བཟོས་རེད། ཁྱེད་ཚོ་མང་པོ་ཅིག་གིས་ལའིཀ་སྤྲད། ཀོ་མེན་སྤྲད། སབ་སི་ཀ་རའིབ་དེ་ཡིན་ཤག་ཤག་འགྲོ་སྤྲད་བྱེད་དུས། ང་རང་གོ་ནས་གོ་ནས་ད་དཔེ་ཡག་པོ་འདུག་ད་སེམས་ཤུགས་འགྲོ་ལེ། གོ་ནས་གོ་ནས་བརྙན་ཐུང་འདི་གི་གོ་ནས་ཁྱེད་རང་ཚོ་ཆེད་དུ་ཡང་བཟོ་མཁན་འགྲོ་ཡ་ཆེ་མི་ཡོང་འགྲོ་ར། ཨ་ནི་སོ་སོ་འབྲས་བུ་དེ་མ་ཐོན་ན་ཨ་ནི་གལ་བྱེད་མཁན་འགྲོ་མི་འདུག་སོ་སོ་འབྲས་བུ་དེ་ཐོན་པ་ན་གོ་ནས་གོ་ནས་བྱེད་མཁན་འགྲོ་དང་འགྲོ། ཁྱེད་རང་ལ་ཡིན་ན་ག་རེ་ཐོན་གྱི་འདུག་ལབ་ན། ཁྱེད་རང་གིས་ད་ལྟ་བར་དུ་ག་རེ་ལ་དཀའ་ལས་རྒྱག་བཞག་ཡོད། ད་འབྲས་བུ་ཐོན་གྱི་མི་འདུག་དཀའ་ལས་ཁག་ད་དཀའ་ལས་ཡོད་རྒྱག་ཡིན། ད་རྒྱལ་སྒོ་ཞིག་གྲུབ་ཡ་གལ་མི་འདུག་བསམ་གྱི་ཡོད། ཡིན་ན་ད་ལྟ་ཉི་མ་10་འདི་ནང་ལ་ཁྱེད་རང་ལ་འབྲས་བུ་ག་ལེ་ག་ལེ་མཐོང་ཡ་འགོ་བཙུགས་ས་རེད་ལབ་ཡ་ཅིག་སེམས་ཁྲལ་བྱེད་དགོས་མི་འདུག་ལབ་ཡ་ཅིག་འོང་འགྲོ་ཞིག་ཐོན་གྱི་འདུག་ཁྱེད་རང་ལ། ཨ་ནི་ཁྱེད་རང་ད་ལྟ་ཏིས་ཅིག་ཕི་ཟི་ཀ་ལི་དཀའ་ངལ་འགྲོ་འཕྲད་བསྡད་ཡོད། ཏིས་ལག་པ་འགྲོ་བརྡབ། རྐང་པ་འགྲོ་ཏིས་བརྡབ། ཨེ་འདྲ་བརྡབ་ཆག་འགྲོ་ད་ག་རེ་ཨེ་འདྲ་ཤོར་ཡོད། ཡང་ན་ཁྱེད་རང་གི་ར་མེན་ཊ་ལི་དཀའ་ངལ་འགྲོ་འཕྲད། སེམས་པ་ནང་ལ་དཀའ་ངལ་འགྲོ་ཤུགས་ཆེན་པོ་འཕྲད། ཡང་ན་ཁྱེད་རང་ཕའི་ནན་ཤལ་ག་རེ་སྒང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་ནའི་རེད། ཁྱེད་རང་གིས་སོ་སོ་བསམ་བློ་བཏང་ཡ་ར། འདི་ཁྱེད་རང་ལ་ག་རེ་དཀའ་ངལ་འཕྲད་བསྡད་ཡོད་ར། འོ་འདི་དཀའ་ངལ་འདི་ལ་ཁྱེད་རང་ལ་ཉི་མ་10་འདི་ནང་ལ་ཁྱེད་རང་ལ་ད་དཀའ་ངལ་འདི་ལས་གྲོལ་ཡ་གི་ཆེད་དུ་གྲོལ་ཐབས་ད་རོགས་པ་བྱེད་མཁན་ཡིན་འདི་ཁྱེད་རང་ལ་རག་གི་འདུག་ཟེར་ར། ཕི་ཟི་ཀ་ལི་ཨེ་འདྲ་དཀའ་ངལ་འཕྲད་བསྡད་ཡོད་ནའི་སྨན་བཅོས་རིན་པོ་འགྲོ་བྱེད་དྲག་འགྲོ་ཡ་འགྲོ་དང་། མེན་ཊ་ལི་དཀའ་ངལ་འཕྲད་བསྡད་ཡོད་ནའི་རོགས་པ་འདི་རག་ཡ། ཤེ་རིང་འགྲོ་བྱེད་ཀེ་རིང་ཤེར་འགྲོ་བྱེད་ཨེ་འདྲ་བྱེད་དུས་ཡང་ཡག་པོ་འགྲིག་འགྲོ་ཡ་འགྲོ་དང་། ཡང་ཁྱེད་རང་ཕའི་ནན་ཤལ་ལི་དཀའ་ངལ་འཕྲད་བསྡད་ཡོད་ནའི་དཀའ་ངལ་འདི་ལ་རོགས་པ་བྱེད་མཁན་རག་འགྲོ་ཡ་འགྲོ་དང་། ཕར་ཚུར་ཁྱེད་རང་སྤུན་ཀྱག་དང་ནང་མི་དང་སོ་སོ་སོ་གྲོགས་པོ་གྲོགས་མོ་དང་སུ་ཡིན་ནའི་དེ་ཚོ་ལ་ལབ་ག་ལེ་ག་ལེ་ཁྱེད་རང་ལ་རོགས་པ་བྱེད་མཁན་རག་གང་ལྟར་ཁྱེད་རང་ལ་ར་ཧེལཔ་དཀའ་ངལ་དེ་ལས་གྲོལ་ས་རེད། རོགས་པ་བྱེད་མཁན་རག་གི་འདུག་ར། དམིགས་བསལ་ཁྱེད་རང་ཕའི་ནན་ཤལ་སྒང་པེ་ཤ་སྒང་དེ་དཀའ་ངལ་འཕྲད་བསྡད་ཡོད་ན་ཁྱེད་རང་ཕར་ཚུར་སྐད་ཆ་བཤད་བྱས་ནས་ར་ཁྱེད་རང་ལ་རོགས་པ་བྱེད་མཁན་ཡག་པོ་རག་འདུག་འགྲོ་འདུག་འདི་སྐོར་ལ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་Knight of Pentacles སླེབས་འདུག་ར། ད་འདི་སླེབས་དུས་ག་རེ་ལབ་ན་ཁྱེད་རང་གི་ད་ག་རང་རེད། ད་ཁྱེད་རང་ད་ལྟ་ཏིས་ཅིག་ཁྱེད་རང་གི་ག་མང་ཆེ་ལ་ག་རེ་མཐོང་གི་འདུག་ལབ་ན་ཁྱེད་རང་ཏིས་ཅིག་དཀའ་ལས་ཡོད་རྒྱབ་ཡིན་ནའི་འབྲས་བུ་ཞེ་དྲག་མི་ཡོང་བ་འདྲ་བོ་ཞིག་ཁྱོད་རང་ཏིས་ཅིག་དོགས་པ་ཟ་དེ་ངས་སོ་སོ་སོ་ལ་འོང་འདྲ་བོ་ཞིག་ཐོན་གྱི་འདུག་སློབ་སྦྱོང་ཡིན་ནའི་དཔེ་དཀའ་ལས་ཀྱང་སྦྱང་ཡིན་ད་རྗེས་མ་ཕན་གྱི་ཡོད་ན་མེད་ན་བསམ་ཡ་འདུག་མེད། ད་རི་ཛལ་ཊི་ཡག་པོ་ཐོན་གྱི་ཡོད་ན་མེད་ན་འོང་འདྲ་བོ་ད་ག་ལ་ཡིན་ནའི་ཁྱོད་རང་གི་ཅིག་ཡོད་ར། ད་ངས་ཨེ་ཕོར་ཊི་ད་ཞེ་པོ་བླུགས་ཡིན། ད་ཡིན་ནའི་རི་ཛལ་ཊི་ག་འདྲས་རག་གི་ཡོད། འབྲས་བུ་ག་འདྲས་རག་གི་ཡོད་ན། སྡུག་རུས་དང་ངལ་ཡོད་མཁན་དཀའ་ལས་ཡོད་མཁན་འབྲས་བུ་ག་འདྲས་རག་གི་ཡོད་ན་འོང་འདྲ་བོ་ཅིག་ཁྱོད་རང་དོགས་པ་ཟ་བསྡད་ཀྱི་ཡོད་པ་ཡིན་ན་སེམས་ཁྲལ་བྱེད་དགོས་མི་འདུག་ལབ་བྱས། ཉི་མ་10་འདི་ནང་ལ་ཁྱོད་རང་ལ་འབྲས་བུ་ད་འབྲས་བུ་ཐོན་འགྲོ་གི་འདུག་ཡང་འབྲས་བུ་མ་ཐོན་པ་ཡིན་ནའི་འབྲས་བུ་གི་ཨའི་ཌི་ཡ་དེ་རག་འགྲོ་ཡ་ཅིག་སོ་སོ་ལ་ཨ་ལས་འདི་འགྲིག་མི་འདུག་དེ་འདྲ་ཅིག་བྱས་ན་དེ་འདྲ་འདུག་ཨ་ལས་སོ་སོ་ལ་ཨའི་ཌི་ཡ་དེ་རག་འགྲོ་ཡ་ཅིག་འོང་འགྲོ་བྱེད་ར། སེམས་ཁྲལ་མི་འདུག་ལབ་ཅིག་སྟོན་གྱི་འདུག་ར། ཨ་ནི་སྤྱིར་བཏང་ནས་འདི་ཡི་ཆེད་དུ་ཁྱེད་རང་ཚོ་མང་ཆེ་ཅིག་གིས་ག་རེ་སེམས་ནང་ག་རེ་འགྲོ་བསྡད་ཤག་ལབ་ན་ར། རི་སེན་ཊི་ལི་ཁྱེད་རང་ཚོ་གི་ཤུགས་ཆེན་པོ་ཅིག་ཤོར་ཡིན་ས་རེད། ད་དེ་ག་རེ་ཡིན་ནའི་ཤོར་ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་ར། ཁ་ཤས་ཀྱིས་ཡང་སོ་སོ་སྙིང་རྗེ་ད་ཕ་མ་སྤུན་ཀྱག་འདྲ་བོ་སོ་སོ་མི་ཚེ་ནས་མར་ཤོར་འགྲོ་ཡ་འདྲ་བོ་དང་གྲོངས་འགྲོ་ཡ་འདྲ་བོ་དང་། ཡང་ན་ཁ་ཤས་ལ་ཡང་དགའ་བོ་སྙིང་ཉེ་བོ་བཟའ་ཚང་གྲོགས་པོ་གྲོགས་མོ་དེ་ཚོ་གཡུག་བཞག་ཡ་འདྲ་བོ་དང་ཐག་རིང་པོ་ཆགས་འགྲོ་ཡ་འདྲ་བོ་དང་། འོ་དེ་ག་རེ་ཡིན་ནའི་ཁྱོད་རང་ལ་ཅིག་གི་གཡུག་བཞག་ཐག་རིང་པོ་འགྲོ་བཞག་ཨ་ནི་དེ་འདྲ་བྱེད་དུས་ཁྱོད་རང་དཔེ་སེམས་ལ་སྐྱོ་སྣང་ཤུགས་ཆེན་པོ་དེ་ཟིན་ནས་བསྡད་བཞག་ཡོད་ཨ། ད་དཔེ་སེམས་ལ་སྐྱོ་སྣང་ཤུགས་ཆེན་པོ་དེ་ཟིན་ནས་བསྡད་ཤག་ཨ་ནི་ཁྱོད་རང་ཡང་ན་གཅིག་བྱས་ན་ཁྱོད་རང་གི་མི་ཚེ་ནང་ལ་པི་ལ་ནིང་ཞེ་པོ་སྒྲིག་ལའིཕ་ལ་ཌྲིམ་ཞེ་པོ་སྒྲིག་སྒྲིག་མཐའ་མ་དེ་ལ་ཌྲིམ་དེ་མ་འགྲུབ་ཡ་ཆོག་མ་འགྲུབ་ནས་ང་ཚོ་སེམས་ནང་ལ་ག་འདྲས་བསྡད་ཀྱི་འདུག་ར། འགྲུབ་མ་སོང་ཨ་བསམ་ནས་ག་འདྲས་སེམས་ད་འོང་དེ་མ་འགྲུབ་ཁྱོད་དེ་ནི་འདོན་མ་ཐུབ་ནས་དཀའ་ལས་འཕྲད་ཀྱི་འདུག་ཨ་ཡ། ད་ལྟ་དེ་ཞིག་ཁྱོད་རང་ཚོ་མང་ཆེ་བ་འོང་དེ་ནི་དཀའ་ངལ་འཕྲད་བསྡད་ཀྱི་ཡོད་འགྲོ་ཞིག་ཐུག་གི་འདུག་ར། དེ་ལ། དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་ན། ཨ་འདི་མ་རེད་ལབ་ཡ་ཆོག་ད་འདི་ཀར་གྱིས་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་ལ་ཨ་འདི་མ་རེད། ཉི་མ་10་འདི་ནང་ལ་ར། ཨ་ནི་ཁྱོད་རང་ལ་ཏོག་ཙམ་ཡག་ག་ཡ་ག་རེ་འདུག་ག་རེ་ལྷག་འདུག་འོ་འདི་བསམ་བློ་བཏང་ད་ར། འགྲོ་བཞག་མཁན་འདི་གི་བསམ་བློ་བཏང་སེམས་པ་སྐྱོ་མ་བསྡད་པ་བྱས། ཁྱེད་རང་རྩ་ལ་ག་རེ་འདུག་ར། འོ་འདི་བསམ་བློ་བཏང་ད་ལབ་ཡ་ཆོག་ད་འདི་ག་རེ་ཡིན་ནའི་ཡིན་སྲིད་ཀྱི། ད་ཁྱོད་རང་དཔེར་ན་ལའིཕ་ལ་ཌྲིམ་ཡོད་ར། ཀ་རི་ཡར་གྱི་ཌྲིམ་ཤུགས་ཆེན་པོ་ཅིག་པི་ལ་ནིང་བྱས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 ་མཐའ་མ་དེ་ཁྱོད་རང་ཞིག་འགྲུབ་ཡོད་མ་རེད་ད། ད་ཡིན་ནའི་པི་ལ་ནིང་གཞན་པ་བྱེད་ཡ་མེད་པ་མ་རེད་བ། ཁྱོད་རང་མི་ཚེ་རྫོགས་ཡོད་མ་རེད་བ། མི་ཚེ་འོང་དེ་འདྲ་འགྲོ་ཡོད་ར། ད་ཡང་ན་རི་ལེ་ཤན་ཤིབ་ནང་ལ་ཁྱོད་རང་ལ་མི་གཅིག་ཁྱེད་རང་གིས་མི་གཅིག་ལ་ཞེ་པོ་བརྩེ་བ་བྱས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 ་མི་དེ་གཡུག་ནས་འགྲོ་ར་ད། ཨ་ནི་ད་ཁྱེད་རང་གིས་ད་མི་གཞན་པ་མེད་པ་མ་རེད་ལབ་ཡ་ཅིག་འོང་འདུག་ད་གཞན་པ་བི་ཁྱོད་རང་ལ་ཡག་པོ་བྱེད་མཁན་འདྲ་ཡོད་རེད། དེ་ཚོ་ལ་མིག་ལྟ་ལབ་ཡ་ཅིག་ཁྱོད་རང་གི་ཕ་མ་ནང་ནས་གཅིག་གྲོངས་ཨ་འདྲ། ད་ག་རེ་ཡིན་ནའི་སྙིང་ཉེ་བོ་གཅིག་གྲོངས་ནས་ག་འདྲ་འོང་དེ་དྲན་ནས་སྐྱིད་པོ་མེད་རྒྱུ་ཆགས་ཀྱི་འདུག་ཡིན་ནའི་འགྲམ་ལ་ཡོད་མཁན་ཡོད་པ་ར། ར། སོ་སོ་ལ་བརྩེ་བ་བྱེད་མཁན་འགྲམ་ལ་ཡོད་མཁན་དེ་ཚོ་ལ་བསམ་བློ་འཁོར་གྱི་མི་འདུག་ང་ཚོ། ཡང་འདི་འགྲོ་བཞག་ན་ཡང་འདིའི་ཆེད་དུ་ཡང་མགོ་ནས་སེམས་པ་སྐྱོ་དུས་རིང་གང་ལྟར་དུ་མི་ཚེ་གང་སེམས་པ་སྐྱོ་དུས་ཚོ་བཏང་ཡ་ཡིན་པས་ལབ་ཆོག་དེ་ཡིན་དུས་དེ་འདྲ་མ་རེད། ཁྱེད་རང་ད་ལྟ་ཡོད་རྒྱུ་དེ་གས་པའི་བསམ་བློ་བཏང་ཡ་གལ་ཆེན་པོ་འདུག་ལབ་ཆོག་ཁྱོད་རང་གི་ཡོད་རྒྱུ་དེ་གས་ལ་བསམ་བློ་བཏང་ཡ་འགོ་བཙུགས་པ་ཡིན་ན་ཨ་ནི་ཁྱོད་རང་ལ་ལམ་ཁ་འགོ་ནས་རྙེད་ཀྱི་རེད་ལབ་ཆོག་ལམ་ཁ་འགོ་ནས་རྙེད་ཀྱི་རེད། མི་ཚེ་ནང་འགོ་ནས་སྐྱིད་པོ་བྱུང་གི་རེད། དགའ་དགའ་སྤྲོ་སྤྲོ་འགྲོ་ཐུབ་ཀྱི་རེད། རྙེད་ཀྱི་རེད་ལབ་ཆོག་དེ་ཡིན་དུས་ཁྱེད་རང་ད་ལྟ་མདུན་ལ་ག་རེ་འདུག་འོ་འདི་སྐོར་ལ་བསམ་བློ་བཏང་ལབ་ནས་འོ་འདི་འདྲ་ལུགས་ཅིག་ཐོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་འདི་ཁྱེད་རང་ལ་ཨེཌ་ཝའི་སི་རེད་ད་ར། འདི་ཁྱེད་རང་ལ་ཀར་གྱི་ངོས་ནས་ལམ་སྟོན་ལབ་ཡིན་ར། ཀར་འདི་ནང་ལ་གཉིས་ཡོད་ར། ལམ་གྲོགས་དང་ལམ་སྟོན་ར། ཁྱེད་རང་ལ་ལམ་གྲོགས་དང་ཨ་ནི་ལམ་གྲོགས་ག་རེ་ག་རེ་སླེབས་ཀྱི་འདུག་ལབ་ན། ལམ་གྲོགས་ནི་དེ་ཁྱེད་རང་ལ་ཝིག་ཊོ་རི་ཀར་སླེབས་ཀྱི་འདུག་ད་དེ་ཁྱེད་རང་ལས་ཀ་བྱས་ན་ཁྱེད་རང་མ་འགྲུབ་པའི་གལ་མི་འདུག་ལ། ཝིག་ཊོ་རི་ཀར་སླེབས་ཀྱི་འདུག་དེ་ཚོ་ལམ་གྲོགས་ར། ཨ་ནི་དེ་ཚོ་དེ་ལམ་གྲོགས་ར། ཁྱེད་རང་ལ་ལམ་གྲོགས་རོགས་པ་བྱེད་མཁན་རག་གི་འདུག་ལ། དེ་ཚོ་ལམ་གྲོགས་ར། ཨ་ནི་ད་ལྟ་དེ་ལམ་སྟོན་རེད་ད་ར། ཁྱེད་རང་ལ་ཡོད་རྒྱུ་དེ་ཚོ་ལ་དེ་ལྟ་ཡ་འགོ་ཚུགས་ལ་ཡ་ཆོག་ཤོར་རྒྱུ་དེ་གཅིག་པུ་ང་ཚོ་མི་ལ་ཡ་རེད་འདི་དང་ཤོར་རྒྱུ་དེ་ལ་ཤུགས་ཆེན་པོ་བཟོས། ཨ་ནི་ང་དེ་ཤོར་སོང་བ་བསམ་སྟེ་ཨ་ནི་ཡོད་རྒྱུ་དེ་སོ་སོ་ལག་པ་ལ་ཡོད་རྒྱུ་དེ་དེ་བསམ་བློ་མ་བཏང་། ད་རྗེས་མ་འདི་ཤོར་འགྲོ་ན་ཨ་ནི་ཡང་མགོ་ནས་གཞི་ནས་ཧ་གོ་ར། ད་དེ་ཡང་ཤོར་འདུག་ཨ། ད་ཡོད་དུས་བསམ་བློ་བཏང་མི་འདུག་ཨ་བསམ་བསྡད་ཆོག་འོ་འདི་ནི་མ་ཡིན་པ་བྱེད། ཡོད་རྒྱུ་དེ་གས་ལ་ད་རྗེས་མ་འགྱོད་པ་སྐྱེ་མ་དགོས་བྱེད། ད་ལྟ་ནས་འོ་ར་བསམ་བློ་བཏང་ལབ་ཡ་ཆོག་ཨ་ནི་ཁྱེད་རང་ལ་མི་ཚེ་ནང་ལ་ག་རེ་ལམ་ཁ་ཡག་པོ་རག་འགྲོ་རེད་ལབ་ཡ་ཆོག་འོ་འདི་འདྲ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ཡ། ད་ཁྱེད་རང་གི་ཆེད་དུ་ཀར་ད་གམ་སི་དེ་རིང་གི་ད་དེ་རིང་གི་ཆེད་དུ་ད་གམ་སི་ཡིན་ར། ཨ་ནི་མྱུར་དུ་བྱེད་ཡོང་། བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་འདི་བརྙན་ཐུང་དེ་བྱ་ལོ་རྟགས་དེ་ཚོའི་ཆེད་དུ་ར། ཁྱེད་རང་གི་ལོ་རྟགས་བྱ་ཡིན་པ་ཡིན་ན་ཁྱེད་རང་གི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁྱེད་རང་གི་ཆེད་དུ་ཉི་མ་10་ནང་ལ་ག་རེ་ག་རེ་བྱུང་གི་འདུག་ཨ་ནི་ཌི་ཊེལ་སྒང་ལ་ར། ཌི་ཊེལ་སྒང་ལ་ཞུ་ཡ་ཡིན། ཁྱེད་རང་ཆེད་དུ་ཉི་མ་10་ནང་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། ཉི་མ་10་འདི་ག་རེ་ལབ་ན་ད་ལྟ་21st་ནས་30་བར་དུ་ར། ཉི་མ་10་ནང་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རེད། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཁྱེད་རང་གལ་སྲིད་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་ཚར་ཡོད་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁྱེད་རང་ལ་ཀར་དེ་གི་དེ་ང་ཚོ་ད་ཤ་ཕལ་བྱེད་ནས་ལེན་གྱི་ཡིན་ར། ཨོ་ཁེ། ཤ་ཕལ། ཨོ་ཁེ་ར། ཤ་ཕལ་ཡག་པོ་བྱེད་བྱེད། ད་ཁྱེད་རང་གི་ཆེད་དུ་ཀར་ལེན་གྱི། ཡ་ཁྱེད་རང་ལ་སིག་སི་ཨོཕ་དེ་སླེབས་ཀྱི་འདུག་ད་སིག་སི་ཨོཕ་སོར་ཌི་སླེབས་ཀྱི་འདུག་ར། དེ་སླེབས་དུས་ག་རེ་ལབ་ན་ཁྱེད་རང་ད་ལྟ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས། དཀའ་ངལ་ག་རེ་ལ་ནས་འཕྲད་ཡོད་སྲིད་ཀྱི་འདུག་ད་དེ་ཁྱེད་རང་ཧ་གོ་གི་ར། དཀའ་ངལ་ག་བ་ལ་འཕྲད་ཀྱི་འདུག་རི་ལེ་ཤན་ཤིབ་ལ་དཀའ་ངལ་འཕྲད་ཀྱི་འདུག་ཡ། སློབ་སྦྱོང་བྱེད་ས་ལ་དཀའ་ངལ་འཕྲད་ཀྱི་འདུག་ཡ། ཡང་ན་ཁྱོད་རང་གི་ཀ་རི་ཡར་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་ཡ། དེ་ཁྱོད་རང་ཧ་གོ་གི་ཡོད་ར། ག་བ་ལ་དཀའ་ངལ་འཕྲད་ཀྱི་འདུག་ད་འོ་དེ་ལས་ཁྱོད་རང་བྲོས་ཀྱི་འདུག་ཉི་མ་10་དེ་ནང་ལ་ཁྱོད་རང་ལ་དཀའ་ངལ་དེ་འདྲ་ཅིག་འཕྲད་དེ་ཡ་ང་ལ་ད་དེ་འདྲ་བྱས་ན་ད་ང་དེ་འདྲའི་དཀའ་ངལ་ནི་མ་ཐོན་འགྲོ་གི་འདུག་བྲོས་ཐུབ་ཀྱི་འདུག་ལབ་ཡ་ཆོག་ད་དཀའ་ངལ་དེ་གི་ཆེད་དུ་ཁྱོད་རང་ལ་བྲོས་ཡ་གི་ཆེད་དུ་ཨའི་ཌི་ཡ་དེ་རག་གི་འདུག་ལབ་ཡ་ཆོག་ཁྱོད་རང་ལ་འོ་དེ་འདྲའི་ཁྱོད་རང་ལ་ཨའི་ཌི་ཡ་རག་གི་འདུག་ར། ཁྱོད་རང་ལ་དཀའ་ངལ་དེ་ལས་བྲོས་ས་རེད། ཨའི་ཌི་ཡ་རག་གི་འདུག་ད་མུན་ཀར་སླེབས་འདུག་ར། དེ་ཡིན་དུས་ཁྱོད་རང་གི་སེམས་ནང་ལ་ད་ལྟ་ཏིས་ཅིག་ད་ཡང་མི་འདི་གིས་ད་ཏིས་ཅིག་མགོ་སྐོར་བཏང་གི་འདུག་བསམ་ནས་ཁྱོད་རང་ལ་དཔེ་སེམས་པ་སྐྱོ་སྣང་འདྲ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་འདྲ་བོ་ཅིག་འདུག་ད་མི་སུ་ཐུག་ནས་ང་ལ་ད་མགོ་སྐོར་བཏང་མཁན་རྐྱང་རྐྱང་ཐུག་གི་འདུག་མི་ཡག་པོ་འདི་གས་ཐུག་གི་མི་འདུག་གྲོགས་པོ་གྲོགས་མོ་ཡིན་ནའི་རེད། གཉེན་ཉེ་གྲོགས་དགའ་རོགས་འདྲ་བོ་ཡིན་ནའི་རེད། སུ་ཡིན་ནའི་ད་ང་ལ་མགོ་སྐོར་འདྲ་བོ་བཏང་ཐིག་འདུག་བསམ་སོ་སོ་སེམས་པ་འདྲ་བོ་སྐྱོ་བསྡད་ཀྱི་ཡོད་འདྲ་བོ་ཞིག་ཐོན་གྱི་འདུག་ར། ཁྱོད་རང་ལ། ཧར་བྷི་རེ་ཀིང་འདྲ་བོ་ར། འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ད་དེ་འདྲ་ཡིན་ནའི་ད་ཉི་མ་10་དེ་ནང་ལ་ཁྱོད་རང་ལ་ད་འོ་དེ་སེམས་པ་སྐྱོ་བསྡད་ཡ་དེ་གས་ཚང་མ་ལས་བྲོས། ཁྱོད་རང་ལ་མི་ཡག་པོ་ཐུག་ས་རེད་ལབ་ཡ་ཆོག་ཁྱོད་རང་ལ་མགོ་སྐོར་བཏང་མཁན་མ་ཡིན་པ་ཁྱོད་རང་འདྲ་བོ་མི་བཟང་པོ་ཐུག་ས་རེད་ལབ་འོ་འདྲ་བོ་ཞིག་ཐོན་གྱི་འདུག་ར། ཨ་ནི་ག་རེ་ཟ། འོ་འདྲ་བོ་ཞིག་ཐོན་གྱི་འདུག་ཨ་ནི་ཁྱོད་རང་མུཌ་དེ་ད་ལྟ་དེ་སྐྱིད་པོ་མེད་རྒྱུ་དེ་ནོར་མལ་ཆགས་ས་རེད་ལབ་ཡ་ཆོག་དེ་ལ། ནོར་མལ་ཆགས་ས་རེད་ལབ་ནས་སྟོན་གྱི་འདུག་འདི་གས་ཁྱོད་རང་གིས་ད་མང་ཆེ་པོ་རོབ་ལེམ་ཚང་མ་ཁྱེད་རང་ཚོ་མང་ཆེ་གི་པོ་རོབ་ལེམ་ཚང་མ་མང་ཆེ་སེམས་ནང་གི་སྟོན་གྱི་འདུག་ད་སེམས་ནང་བསམ་བློ་ཡི་པོ་རོབ་ལེམ་ར། བསམ་བློ་ནང་ལ་དཀའ་ངལ་འཕྲད་དེ་གི་སེམས་ནང་ལ་ཅིག་མང་པོ་སེམས་ཀྱི་མང་པོ་ཞིག་བཟོས་ནས་དཀའ་ངལ་འཕྲད་དེ་འདྲ་བོ་ཞིག་སྟོན་གྱི་འདུག་ར། ད་འདི་ལ་ག་རེ་སྟོན་གྱི་འདུག་ལབ་ན་ཁྱོད་རང་གིས། ད་ང་དེ་འདྲའི་ག་རེ་སི་ཅུ་ཨེ་ཤན་སྡུག་ཅག་ཅིག་ལ་ཁར་སོང་། ད་ང་ག་འདྲས་ཐོན་དགོས་རེད་བསམ་ཡས་ཅིག་འོང་འདྲ་བོ་ཅིག་ཁྱོད་རང་ཁར་བསྡད་ཀྱི་འདྲ་བོ་ཅིག་དེ་ཁྱོད་རང་ག་ལ་ཁར་ཡོད། ད་ཁྱོད་རང་ཧ་གོ་གི་ར། ཁྱོད་རང་ག་ལ་ཁར་ཡོད་ར། རི་ལེ་ཤན་ཤིབ་ནང་སྡུག་ཅག་ཅིག་ཁར་སོང་བས། ཡང་ན་ཁྱོད་རང་གི་ལས་ཀ་བྱེད་ས་ལ་སྡུག་ཅག་ཅིག་ཁར་སོང་བས། ཡང་ན་ཁྱོད་རང་གི་ད་ས་ཆ་ཅིག་ལ་སྡུག་ཅག་ཅིག་ཁར་སོང་བས། ཁྱོད་རང་ག་ལ་ཁར་བསྡད་ཡོད་ལབ་ཡས་ཅིག་ཁྱོད་རང་། འོ་འདྲ་ག་རེ་ལ་དཀའ་ངལ་འཕྲད་ནས་ཁར་བསྡད་ཡོད་ནས། ད་ཉི་མ་10་དེ་ནང་ལ་ཁྱོད་རང་དཀའ་ངལ་འདི་ལས་གྲོལ་ས་རེད། སེམས་ཁྲལ་དགོས་མི་འདུག་བསམ་བློ་ཨའི་ཌི་ཡ་འཁོར་ས་རེད་ཡོ། ད་ང་དཀའ་ངལ་འདི་ལས་གྲོལ་ཡ་ཆེད་དུ་ད་དེ་འདྲའི་ལམ་ཁ་འདུག་ཨ་ལབ་ཡ་ཆོག་ལམ་ཁ་དེ་འདྲའི་འདུག་ཨ་ལབ་ཡ་ཆོག་འོ་འདྲ་ལམ་ཁ་དེ་ར་ཨ་ཁྱོད་རང་དཀའ་ངལ་འདི་ལས་གྲོལ་ས་རེད་ཡོ། ད་ཝིལ་ཨོཕ་ཕོར་ཅུན་དེ། ཁྱོད་རང་གིས་ད་ལྟ་བར་དུ་སེམས་ནང་ལ་ཅིག་བསམ་དེ་མ་འགྲིག་པ་མང་པོ་ཅིག་བྱུང་བསྡད་ཀྱི་དེ་གའི་ཚང་མ་ཉི་མ་10་དེ་གའི་ནང་ལ་ཕལ་ཆེར་ཕལ་ཆེར་ཁྱོད་རང་ག་ཅིག་འདི་རྫོགས་འགྲོ་གི་འདུག་ཁྱོད་རང་གིས་འདི་ག་རེ་རེད་འདུག་ལབ་ན་ལས་འདྲ་བོ་ཅིག་བསགས་བཞག་ཡོད་ས་རེད། ནས་ལིག་དེ་སྐྱིད་པོ་མ་བྱུང་ཡ་འདྲ་བོ་ཅིག་ལས་འདྲ་བོ་ཅིག་ཁྱོད་རང་གིས་བསགས་བཞག་ཡོད་ས་རེད། ད་དེ་ཡིན་དུས་ཁྱོད་རང་གི་ལས་དེ་གའི་དེ་ཚང་མ་དག་ཨ་ནི་ད་ལྟ་ནས་ག་རེ་ཆགས་ཀྱི་འདུག་ལབ་ན་ཁྱོད་རང་དཔེ་ད་སྐྱིད་པོ་ཆགས་ཡ་ཅིག་མེད། ད་འགྲིག་ད་བསམ་སྐྱིད་སིང་ལྷོད་ཤིག་འདུག་ཆགས་ཡ་ཅིག་མེད། འོང་འདུག་ཁྱོད་རང་གི་ར་སའི་ཀལ་ཅིག་རྫོགས་འགྲོ་གི་འདུག་ལབ་ཡ་ཅིག་ ཅིག་འགྲིག་མི་འདུག་བསམ་དེ་ཁྱོད་རང་ཚང་མ་རྫོགས་འགྲོ་ཡ་ཆེད་དུ་མི་འདུག་རང་ཁྱོད་རང་དེ་བྱས་ནས་པི་ཀིབ་སིང་འགྲོ་ཆ་ཚར་སེམས་ཁྲལ་དགོས་མི་འདུག་ལས་བྱ་བ་འདི་གི་ཆེད་དུ་ཁྱོད་རང་དེ་ཅིག་ད་ལྟ་པི་ལ་ནིང་འགྲོ་བྱེད་ར། པི་ལ་ནིང་འགྲོ་བྱེད་འོར་ད་ཡང་། ཡ་ད་འདི་ན་ང་དཀའ་ངལ་འདི་འཕྲད་ཀྱི་ཡོད་ན་ང་དེ་མ་ག་འདྲས་ཐར་དགོས་རེད་ད་ར། མང་ཆེ་ང་ཚོ་གི་དཀའ་ངལ་འདི་མི་ལ་བཤད་ན་ཡང་མི་གི་ལམ་སྟོན་ཡག་པོ་བྱེད་ཀྱི་རེད། ཡང་མིའི་ལམ་སྟོན་ཡག་པོ་བྱེད་མཁན་རག་མ་རག་པའི་དོགས་པ་ར། ཡང་ཁ་ཤས་ཡག་པོ་མ་རག་ན་ཁ་ཤས་ར། ཅི་མ་ཤེས་ཤེས་ཚུགས་ཀྱི་ལམ་སྟོན་མ་རག་ན། འོ་འདི་ནི་མང་ཆེ་ཡག་ཤོས་དེ་འབྲི་ཡ་ག་རེ་ལབ་ན་འབྲི་ཡ་དེ་རེད། འབྲི་ཡ་དེ། དེབ་ནང་ལ་འབྲི་ཡ་དེ་ལ། དེབ་ནང་ལ་བྲིས་ན་ནི་སོ་སོ་སོ་ཀླད་པ་གཙང་མ་ཆགས་འགྲོ་གི་ད། དེབ་ནང་ག་རེ་དཀའ་ངལ་ཡོད་དེ་བསམ་བློ་འཁོར་བསྡད་ན་འདི་སྐོར་ར་རྒྱབ་དེ་གས་ཧ་གོ་མི་འདུག་བྲིས་བཞག་པ་ན་ནི་སོ་སོ་ཀླད་པ་གཙང་མ་ཆགས། སོ་སོ་ཨ་ལས་ལབ་ཡ་ཆགས། ཨ་ནི་ཨ་ལས་ལབ་ནི་སླེབས་ཚར་ན་འདི་ནི་མ་གྲོས་འདོན་ཐུབ་ཀྱི་ཡོད་རེད་ད། འོ་འགྲོ་བྱེད་དོན་གྱི་འདུག་ར། King of Cups སླེབས་འདུག་ར། ཁྱེད་རང་ལ་King of Cups སླེབས་དུས་ཁྱོད་རང་གི་དེ། ཨ་ནི་འདི་ནི་མ་གཅིག་འདོན་འགྲོ་དུས་ཁྱོད་རང་ག་འདྲས་བྱེད་ཀྱི་ལབ་ན། ད་ལྟ་ཁྱོད་རང་གི་དཔེ་སེམས་པ་སྐྱོ་མེད། ཨི་མོ་ཤོ་ནལ་ཆགས་སྡུག་པོ་འགྲོ། ང་ད་ལ་སེམས་པ་སྐྱོ་བསྡད་ཀྱི་ཡོད་པ་ཡིན་ན། ད་ཁྱོད་རང་དེ་ཞིག་སེམས་པ་ལ་བེ་ལེན་སི་སླེབས་འདུག་ལས་ཆགས། སེམས་ལྷོད་ལྷོད་འགྲོ་ཆ་ཡ་ཆེ་མེད། ཁྱོད་རང་འོ་འགྲོ་ཆ་ཡ་ཆེ་བསྡད་ཀྱི་འདུག་ད། སེམས་ལྷོད་ལྷོད་བྱས་ལ་ག་བྱེད་འོ་རེད། ཌིབ་བྷི་རི་ཐིང་བྱེད་འོ་རེད། མེ་ཌི་ཊེ་ཤན་བྱེད་འོ་རེད་ར། ཁྱོད་རང་མེ་ཌི་ཊེ་ཤན་ཞོགས་པ་བྱེད་ནི་འགྲིག་རེད། ཉིན་གུང་བྱེད་ནི་འགྲིག་རེད། དགོང་དག་བྱེད་ནི་ཊའི་མིང་འབྲེལ་བ་མ་རེད། མི་དེ་ཚོ་ལ་ཡ་ད་ཞོགས་པ་ལངས་པ་དང་མེ་ཌི་ཊེ་ཤན་བྱེད་འོ་རེད། ཉིན་གུང་བྱེད་ནི་འགྲིག་རེད། དགོང་དག་བྱེད་ནི་འགྲིག་རེད། ཨེ་འདྲ་གས་འབྲེལ་བ་ཡོད་མ་རེད་ར། མེན་དེ་བྱེད་དེ་རེད། ད་མེ་ཌི་ཊེ་ཤན་བྱེད་དེ་ར། མེ་ཌི་ཊེ་ཤན་འགྲོ་བྱེད་བ་ཡིན་ན་ཁ་ཅིག་ལ་སེམས་ལ། ང་ཚོ་ཚོར་བ་དེ་ར་མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་ཨབ་ཌའུན་ཨབ་ཌའུན་ཤུགས་ཆེན་པོ་མུཌ་སུའིང་ལ་ཡི་ར་འོང་ཆགས་ཀྱི་འདུག་ད་དེ་འདྲ་ཆགས་ཀྱི་ཡོད་ན་ནི་མེ་ཌི་ཊེ་ཤན་དེ་བེ་སི་ཊི་རེད། ད་བེ་སི་ཊི་ར། འདི་ཡིན་དུས་ཁྱོད་རང་ལ་འོང་དེ་སྟོན་གྱི་འདུག་ད་མེ་ཌི་ཊེ་ཤན་བྱེད་ཡ་འགྲོ་ཞིག་སྟོན་གྱི་འདུག་ར། མེ་ཌི་ཊེ་ཤན་བྱེད་ཡིན་ཁྱོད་རང་སེམས་པ་ལྷོད་ལྷོད་ཆགས། གང་ལྟར་ཁྱོད་རང་ཉི་མ་ཆུ་དེ་ནང་ལ་ཁྱོད་རང་གི་དཔེ་སེམས་པ་ལྷོད་ལྷོད་འགྲོ། ག་ལབ་རེད། ད་ད་ལྟ་བར་དུ་མ་འགྲིག་པ་མང་པོ་ག་རེ་ཡོད་ནས་ཚང་མ་ལས་མ་དོན་ཐུག་ཁྱོད་རང་ལྷོད་ཤིག་འགྲོ་ཆ་ཡ་ཆེ་མེད་འོང་འགྲོ་ཆ་ཡ་སྟོན་གྱི་འདུག་ར་ཁྱོད་རང་ལ། ཁྱོད་རང་བེ་ལེན་སི་སྒང་ལ་ཆགས་ཀྱི་འདུག་ད་ཁྱོད་རང་གི་འདི་སེམས་པ་ཡང་ཁ་ཤས་ཀྱི་ཀ་རི་ཡར་སྒང་ལ་དཔེ་ཕ་ལག་ཅུ་ཨེཊ་ར། ཀ་རི་ཡར་མཚམས་མཚམས་བི་ཛི་ནེ་སི་དཔེ་ཡག་པོ་འགྲོ། མཚམས་མཚམས་མར་བབས། མཚམས་མཚམས་དཔེ་ཨེ་འདྲ་ཡིན་ནས་ད་ད་ལྟ་ནི་མ་ཁྱོད་རང་ལྷོད་ད་བི་ཛི་ནེ་སི་དེ་ཚོའི་བེ་ལེན་སི་སྒང་ལ་སླེབས་ཀྱི་འདུག་ལས་ཆེ་འོང་འགྲོ་ཅིག་ཆགས་ཀྱི་འདུག་ཁྱོད་རང་ག་རེ་ལ་དཀའ་ངལ་འཕྲད་ཀྱི་ཡོད་ནས་སོ་སོ་སོ་འོང་འདི་ལ་བྱ་རེད། སློབ་སྦྱོང་ལ་ཡིན་ནའི་རེད། བི་ཛི་ནེ་སི་ལ་ཡིན་ནའི་རེད། རི་ལེ་ཤན་ཤིབ་ལ་ཡིན་ནའི་རེད། ག་ལ་དཀའ་ངལ་འཕྲད་ཀྱི་འདུག་འོང་འདི་ལ་བྱ་རེད་ནས་ར། ཨ་ནི་ཁྱོད་རང་གི་ད་ལྟ་ནི་ག་རེ་བྱེད་ཀྱི་འདུག་ལབ་ན། མུཌ་འདི་བེ་ལེན་སི་སྒང་ལ་སླེབས་ཀྱི་འདུག་ཨ་ནི་དཀའ་ངལ་དེ་ལས་མར་གྲོལ་ཐུབ་མཁན་འོང་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ཨ་ནི་དེ་དེ་རིང་གི་ཆེད་དུ་ད་གམ་སི་ཌི་ཊེལ་ར་ཆུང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 ་ར། ད་དེ་ཚོ་སེམས་དང་དེ་འདྲའི་སྐད་ཆ་རེད། ད་ཆུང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 ་རེད། ད་ཨ་ནི་འོང་དེ་གི་ཁྱེད་རང་ཚོ་ཡི་ར་མེ་ཌི་ཊེ་ཤན་འགྲོ་ཏིས་ཏིས་བྱས་འོང་དེ་འདྲ་བྱས་ད་ར་སོ་སོ་ལ་ཕན་པ་100%ཡོད་རེད་བསམ་གྱི་འདུག་ར། ངའི་སེམས་པ་ལ། ཨ་ནི་ཡ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་གི་སེམས་པ་ལ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་བྱེད་ཡོང་། བཀྲ་ཤིས་བདེ་ལེགས། ད་འདི་བརྙན་ཐུང་དེ་ཁྱི་ལོ་རྟགས་དེ་ཚོའི་ཆེད་དུ་ཡིན་ར། ཁྱེད་རང་གི་ལོ་རྟགས་ཁྱི་ཡིན་ན་ཨ་ནི་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་ཉི་མ་21st to 30བར་དུ་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན་ར། དེ་ཌི་ཊེལ་ཡིན་ར། ཁ་སང་སྔོན་མ་དེ་ལ་ང་ཚོ་གིས་ད་ཟླ་བ་དེ་ནང་ལ་ག་རེ་ག་རེ་བྱུང་ཡས་ཁྱེད་རང་ལ་མེ་ཇོར་ཆེན་པོ་འདྲ་ག་རེ་ག་རེ་བྱུང་ཡས་འོ་འདི་སྐོར་ལ་བཟོས་ཡོད་ར། ད་ལྟ་འདི་ག་རེ་ལབ་ན་ཁྱོད་རང་ལ་ཟླ་བ་འདི་ནང་ལ་ཨ་ནི་ཟླ་བ་འདི་ནང་ལ་མ་ད་ཉི་མ་10འདི་ནང་ལ་ཨ་ནི་ཁྱོད་རང་ལ་ཆུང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 ་ནས་ཁོ་རང་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ར། འདི་ཡིན་དུས་ཁྱོད་རང་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་བརྙན་ཐུང་འདི། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ལ་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཁྱེད་རང་ཚོ་མང་པོ་ཅིག་གིས་དཔེ་སབ་སི་ཀ་རའིབ་ཡག་པོ་གནང་ཤག་དེ་ཡིན་དུས་ཚང་ཆེན་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་thank you so much ལབ་ནས་ཞུ་ཡ་ཡིན། ཡ་ཨ་ནི་ཁྱེད་རང་ལ་ཉི་མ་10ནང་ལ་ལོ་རྟགས་ཁྱི། ཉི་མ་10ནང་ལ་ག་རེ་ག་རེ་བྱུང་གི་འདུག་ར། ཉི་མ་10ནང་ལ་ལོ་རྟགས་ཁྱི་ཡོད་ལ་ག་རེ་ག་རེ་བྱུང་གི་འདུག་ལམ་སྟོན་གནང་རོགས་གྱིས། ཨོ་ཁེ། ད་འགྲིག་གི་རེད། རང་ཅིག་ཆོག་ན་ཨ་ནི་ཁྱེད་རང་ལ་ལོ་རྟགས་ཁྱི་ཡོད་ལ་ག་རེ་ག་རེ་བྱུང་གི་འདུག་ལབ་ན། ཡ། ད་ཁྱེད་རང་ལ་དང་ཤོག་གོ་ར་Seven of Swords སླེབས་ད་ར། ཁྱེད་རང་ལ་མི་ཡི་མགོ་སྐོར་བཏང་མཁན་འདྲ་བྱུང་སོང་རི་སེན་ཊི་ལི། ཀར་ལ་ནས་རེ་འགྲོ་ཞིག་དྲན་གྱི་འདུག་ཁ་ཤས་ཅིག་ལ་མི་ཡི་མགོ་སྐོར་བཏང་མཁན་བྱུང་ཡོད་ས་རེད་ར། མགོ་སྐོར་དེ་ཤུགས་ཆེན་པོ་ཞིག་བཏང་མཁན་བྱུང་ཡོད་ས་རེད། ཡང་ན་པེ་ཤ་ཤུགས་ཆེན་པོ་ཐོན་ཆེན་པོ་ཤོར་ཡས་ཤོར་སོ་སོ་ལག་པ་ནས་འོང་དེ་འདྲ་འདུག་ཆེ། ཁ་ཤས་ལ་ནི་ཡང་སོ་སོ་ཏིས་ཅིག་ད། ག་རེ། རི་ལེ་ཤན་ཤིབ་སྒང་ལ་མགོ་སྐོར་ཤུགས་ཆེན་པོ་ཐེབས་ཡ་འདྲ་བོ་དང་གང་ལྟར་མི་གཅིག་གིས་མགོ་སྐོར་ཤུགས་ཆེན་པོ་ཞིག་བཏང་ཤག་ཁྱེད་རང་ལ་རི་སེན་ཊི་ལི་རེད་ད་དེ། ཨེ་འགྲོ་བཏང་ཡོད་ས་རེད་ངའི་སེམས་པ་ལ། ཡང་ན་ཁྱོད་རང་ཁ་ཤས་ཅིག་གིས་ད་ལྟ་བར་དུ་མགོ་སྐོར་ཐེབས་མེད་བསམ་ནས་གཟབ་གཟབ་བྱེད་ལབ་ཡ་ཆོག་ཉི་མ་10འདི་ནང་ལ་མགོ་སྐོར་ཐེབས་སྲིད་ཀྱི་རེད། དེ་ཡིན་དུས་ཁྱོད་རང་གིས་གཟབ་གཟབ་བྱེད་ལབ་ཡོད་འདུག་ར། ཡིན་ནའི་ཁྱོད་རང་གིས་ཕལ་ཆེར་ཕལ་ཆེར་མགོ་སྐོར་བཏང་དུས་ཧ་གོ་གི་རེད། ཁྱོད་རང་གིས་འཇུས་ཐུབ་ཀྱི་རེད། ཁྱོད་རང་ཨི་ཀམ་སི་གི་མི་ཡོད་ར། ད་ཨེ་ལར་ཊི་ནེ་སི་ལབ་ཡོད་ར། ད་ཡོད་རེད། ཁྱོད་རང་འཇུས་ཐུབ་ཀྱི་རེད་ཡ། ཨ་ནི་དེ་ཡིན་དུས་ད་སེམས་ཁྲལ་ད་དགོས་མི་འདུག་ནི་ཁྱེད་རང་ལ་གང་ལྟར་མི་གཅིག་གིས་མ་ནི་པུ་ལེ་ཊི་བྱེད་ཡ་མགོ་སྐོར་བཏང་ཡ་ཨ་ནི་ཨེ་འདྲ་འདུག་རྩིས་རྒྱག་ས་རེད་ད་ར། ཁ་ཤས་ཅིག་ལ་བྱུང་ཚར་ཤག་ཁ་ཤས་ལ་བྱུང་རྒྱུ་རེད་ཤག་དེ་ཡིན་དུས་བྱུང་རྒྱུ་དེ་ཚོ་གཟབ་གཟབ་བྱས། བྱུང་ཚར་མཁན་དེ་ཚོ་ལ་འགན་མི་འདུག་ལབ་ཆོག་ད་ནེག་སི་ཊའིམ་ཨེ་འདྲ་བྱུང་དུས་ཧ་གོ་ར་སོ་སོ་ར། ར། དེ་ཡིན་དུས་འོ་འདི་འདྲ་འདྲ་ཅིག་བྱུང་། ཁ་ཤས་ཅིག་ཡང་སོ་སོ་ལས་ཀ་ད་འདི་འདྲ་ཅིག་ཡོད་ར། ད་ལས་ཀ་ཡག་པོ་འདྲ་ཅིག་མི་ཡོང་འདྲ་ཅིག་ར། ལས་ཀ་ཏིས་ཅིག་མི་ལ་ཏིས་ཅིག་སྔོན་བྱས་ན་ལས་ཀ་ག་འདྲ་བྱེད་པ་རེད། མི་ལ་ཕན་ཡ་ལས་ཀ་བྱེད་པ་ར། ཏིས་ཅིག་མི་ལ་གནོད་ཡ་གི་ལས་ཀ་འདྲ་ཅིག་མེད་འགྲོ་བསམ་བསམ་ཅིག་འདུག་ཁ་ཤས་ཀྱིས་དེ་འདྲ་ཅིག་ཡོད་པ་ཡིན་ནའི་དེ་འདྲ་མ་བྱེད་ལབ་ཡ་ཆོག་ཉི་མ་10་དེ་ནང་ལ་ད་ཁྱོད་རང་གིས་སྤྱིར་བཏང་ནས་ལས་ཀ་འདི་སྡུག་ག་འདྲ་ཅིག་ཡོད་པ་ཡིན་ནའི་མཚམས་བཞག་ས་རེད་ཡ། ཨ་ནི་ཁ་ཤས་མི་མང་ཆེ་གིས་ད་སྙིང་རྗེ་ཚུར་ཁ་མགོ་སྐོར་ཐེབས་པའི་ཅུང་འདྲ་ཅིག་བྱུང་ས་རེད་བསམ་བསམ་ཅིག་འདུག་ད་དེ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་ལབ་ཡ་ཆོག་ཉི་མ་10་དེ་ནང་ལ་གཟབ་གཟབ་བྱེད། གཟབ་གཟབ་བྱེད་ལབ་ན་ཏིས་ཅིག་ག་རེ་ཞེ་ན་ཞེ་པོ་ཞེ་ན་གཙོ་བོ་ད་ག་རེ་ཡིན་ནི་སོ་སོ་ཏིས་ཨེ་ལར་ཊི་བསྡད་དགོས་ཡ་གལ་ཆེན་པོ་ར། ཨོ་ཡི་ད་ང་ལ་མགོ་སྐོར་འདྲ་ཐེབས་སྲིད་ད། ད་དེང་སང་སི་ཀེམ་ནི་མང་པོ་དཔེ་བྱུང་གི་ད་དེ་ཡིན་དུས་སི་ཀེམ་ནི་སི་ཀེ་མར་སེ་བ་ཆ་ཀེ་རེ་ན་ལབ་ཡ་ཆོག་ཨ་ལེ་ག་རེ་སོང་། སི་ཀེ་མར་སེ་བ་ཆ་ཀེ་རེ་ན་ལབ་ཡ་ཆོག་འོ་འདི་ཧིན་དི་སྐད་ལ་མ་སོང་ན་འོ་འདྲ་བོ་ཞིག་འདུག་ད་ད། ཁ་ཤས་ཤིག་ལ་སྙིང་རྗེ་བྱུང་ཚར་ཡོད་ཀྱི་རེད། བྱུང་ཚར་ནས་རྒྱལ་ཡོད་མ་རེད་ལབ་ཆོག་བྱུང་ཚར་བྱུང་ཚར་རྒྱལ་ཡོད་མ་རེད། ད་ཁ་ཆོག་རེད། ལར་ནིང་བྱས་པ་རེད། དེ་འདྲས་བྱུང་གི་འདུག་གཟབ་གཟབ་བྱེད་ཀྱི་ཡིན་ལབ་ཆོག་ལར་ནིང་བྱས་པ་རེད། སྤྱིར་བཏང་ནས་ཁྱོད་རང་ལ་ག་རེ་སྟོན་གྱི་འདུག་ལབ་ན་དཔེ་སི་ཊོང་ར། ཁྱོད་རང་ཕྱི་ལོགས་ནས་ཁྱོད་རང་ཏིས་ཅིག་ཉམ་ཆུང་ཆུང་ཨ་འདྲ་འདུག་ཏིས་གཟབ་གཟབ་འདུག་ཅེས་ཨིན་ཊྲོ་ཝར་ཊི་འདུག་ལབ་ར། ཨིན་ཊྲོ་ཝར་ཊི་འདུག་ཁྱོད་རང་ཏིས་ཅིག་ཨ་འདྲ་དེ་གི་བ་ཡིན་ནས་ནང་ལོགས་ནས་ད་ཁྱོད་རང་དཔེ་མི་ངན་པ་འཇོན་པོ་མི་བཟང་པོ་མི་ཡག་པོ་ཡོད་རེད་ལབ་ཡ་ཆོག་ཁྱོད་རང་ག་རེ་ཡིན་ནས་ཁྱོད་རང་གིས་བྱེད་མ་ཐུབ་པ་ཡོད་མ་རེད་ལབ་ཡ་ཆོག You can do anything ལབ་ཡ་ཆོག and everything ལབ་ཡ་ཆོག་ཁྱོད་རང་གིས་ག་རེ་ཡིན་ནས་བྱེད་ཐུབ་རེད་ལབ་ཡ་ཆོག་ཁྱོད་རང་དཔེ་ནུས་པ་ཡོད་རྒྱུ་མི་འཇོན་ཐང་ཡོད་རྒྱུ་དེ་འདྲ་རེད་ལབ་ཡ་ཆོག་ཀར་ཌི་ཡོད་པོ་སི་ཊིབ་ལབ་ཀྱི་འདུག་ར། དེ་ཡིན་དུས་ཨ་ནི་དེ་ཨེམ་པྲེ་སི་ལབ་ཀྱི་འདུག་ད་ཨེམ་པྲེ་སི། ད་ཨེམ་པྲེ་སི་ཀར་ཌི་ལབ་དུས་ཁྱོད་རང་གིས་ག་རེ་ལབ་ན་ཁྱོད་རང་གིས་ཡང་ཏིས་ཅིག་ཡང་ཁ་ཤས་ད་བཟའ་ཚང་བར་ལ་ཏིས་ཅིག་ད་སྤུ་གུ་འདྲ་བཟོ་དགོས། ཕེ་མི་ལི་ཆེན་པོ་བཟོ་དགོས་འདྲ་པི་ལེ་ནིང་སྒྲིག་གི་ཡོད་ན་ཁྱོད་རང་ཚོ་ལ་གུཌ་ནིའུ་སི་འདུག་ལབ་ཡ་ཆོག་དེ་ཉི་མ་10་དེ་ནང་ལ་ཁྱོད་རང་ཚོ་ལ་གུཌ་ནིའུ་སི་འདུག་ཉི་མ་10་ནས་བདུན་ཕྲག་གསུམ་བར་ལ་རེད་ད། ཁྱོད་རང་ཚོ་ལ་གུཌ་ནིའུ་སི་འདུག་ལབ་ཡ་ཆོག་ཨ་ནི་དེ་གང་ལ་ཀ་ད་ལྟ་ཁྱོད་རང་ཚོ་ཡང་དེ་འདྲའི་པི་ལེ་ནིང་གི་དམིགས་བསལ་བྱེད་ཀྱི་མེད་ནས་གཞན་པ་འདྲ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་ཀ་རི་ཡར་འགྲོ་ཡིན་ནས་ཀ་རི་ཡར་སྒང་ལ་དཔེ་ཕུ་རུ་ཊི་ཕུལ་རི་ཛལ་ཊི་དཔེ་ཡག་པོ་ཁྱོད་རང་ཚོ་ལས་ཀ་དཔེ་ཡག་པོ་བྱེད། ཨ་ནི་ལས་ཀ་དེ་གི་འབྲས་བུ་དཔེ་ཡག་པོ་ཐོན་ཡ་བྱེད་མེད་སོ་སོ་ལ་དཔེ་ཕའི་ནན་ཤལ་ཡིན་ནས་ཤུགས་ཆེན་པོ་ཨེ་བན་ཌེན་སི་པེ་ཤ་དེ་ཚོ་དཔེ་ཤུགས་ཆེན་པོ་སོ་སོ་ལ་ཐོན་ཆེན་པོ་རག་ཡ་འགྲོ་གི་དང་ཨ་ནི་ཡང་སོ་སོ་ལ་འདུན་པ་ཁེངས་ཁེངས་གང་ལྟར་ད་ཡོད་ར་སེམས་གཏིང་ནས་དཔེ་འདུན་པ་ཁེངས་ཁེངས་ཤུགས་ཆེན་པོ་ཕིལ་བྱས་བྱ་ད་ང་དཔེ་ཡག་པོ་བྱུང་སོང་ཨ། དཔེ་ཡག་པོ་རག་སོང་ཨ་འགྲོ་ཡོད་ར། ད་སོ་སོ་དཔེ་འདུན་པ་ཁེངས་ཁེངས་ཤུགས་ཆེན་པོ་བྱས་འགྲོ་ད་ཁ་ཤས་ཡིན་ན་ཡང་ཨ་འདྲའི་ཀ་རི་ཡར་དང་ཨ་འདྲའི་གལ་མེད་པ་ཡིན་ནས་སོ་སོ་གི་ར་སོ་སོ་ལ་མཐོང་སྟངས་བརྩི་སྟངས་ཤུགས་ཆེན་པོ་ལས་བྱེད་མེད། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ད་ནམ་རྒྱུན་ཡིན་ན་ང་ཚོའི་ག་དུས་ནས་མི་ལ་དཔེ་བསམ་ཤེས་བྱེད། མི་ལ་ཀེ་རིང་བྱེད། མི་ལ་བྱམས་སྐྱོང་བྱེད། མི་ལ་སྙིང་རྗེ་ད་མི་ལ་མིན་ད་སོ་སོ་གི་གཉེན་ཉེ་གྲོགས་སྤུ་གུ་སོ་སོ་གི་གྲོགས་པོ་གྲོགས་མོ་ད་ར་ཁྱོ་ག་ངོ་འགྲོ་ཕ་མ་ཨེ་འདྲས་ད་ཚང་མ་སོ་སོ་གི་དེ་ཚོ་ལ་ཀེར་ཕ་ཀེར་བྱེད་དེ་ར། ད་this time ཁྱོད་རང་ལ་ཡ་དེ་ཅིག་སོ་སོ་ལ་ཀེར་འདུག་བྱས་ཤི་མི་སོ་སོ་ལ་དུག་ལོག་ཡག་པོ་གྱོན་འདུག་དང་ཨ་ནི་སོ་སོ་ལ་དེ་ཚོ་ཡག་པོ་བཏང་ཡ་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་འདུག་དང་འོང་དེ་འདྲ་མི་སོ་སོ་ལ་དེ་ཚོ་དཔེ་དགའ་བོ་བརྩེ་བ་བྱས་ཅིག I love you ལབ་ཅག་སོ་སོ་ལ you can do it you ཡ་ད་སོ་སོ་ལ་དཔེ་སེམས་ཤུགས་སྤར་ཡ་བྱེད་མེད་ཡ་འདྲ་འདྲ་བྱེད་ནི་ཡ། You did best ལབ་ཅག་ཁྱོད་དཔེ་ཡག་པོ་བྱས་སོང་ལབ་ཅག་འོ་འགྲོ་ར་སོ་སོ་ལ་དཔེ་དེ་བྱེད་ཀྱི་འདུག་ན། ཝའོ་ཀ་ད། དེ་ཅིག་མགོ་སྐོར་ཐེབས་ཤེས་གཞན་པ་ད་ཀར་ཌི་ཡག་པོ་རག་གི་འདུག་ལབ་ཀྱི་འདུག་ར། ཨ་ནི་དེ་ཌེ་ཐི་ཀར་ཌི་སླེབས་སོང་། ཌེ་ཐི་ཀར་ཌི་སླེབས་དུས་ཁྱོད་རང་གི་ད་ལྟ་བར་དུ་ཨ་ནི་ཁྱོད་རང་གི་ཅིག་མ་འགྲིག་པ་འདྲ་བོ་ཅིག་ག་རེ་བྱུང་བསྡད་ཡོད་ནས་འོ་དེ་ཚང་མ་རྫོགས་ས་རེད་ལབ་ཡ་ཆོག་དཔེར་ན་ཁྱོད་རང་གི་ད་ལྟ་བར་དུ་དཀའ་ངལ་འདྲ་བོ་ཅིག་ཤུགས་ཆེན་པོ་འཕྲད་ད་ཨེ་ག་རེ། ལི་གལ་ཨི་ཤུ་སི་ལ་དཀའ་ངལ་འདྲ་བོ་འཕྲད་བསྡད་ཡོད་ནས་རེད། ཨ་ནི་ཁྱོད་རང་གི་ཡང་ད་རི་ལེ་ཤན་ཤིབ་ལ་ཡིན་ར་ཁྱོད་རང་གི་ད་འབྲེལ་བ་བར་ལ་དཀའ་ངལ་འཕྲད་བསྡད་ཡོད་ནས་རེད། ཁྱོད་རང་གི་ཀ་རི་ཡར་ལས་ཀ་བྱེད་ས་དང་དཀའ་ངལ་འཕྲད་བསྡད་ཡོད་ནས་ཁྱོད་རང་གི་ཕི་ཟི་ཀལ་ཧེལ་ཐི་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་ནས་རེད། ཁྱོད་རང་གི་ནང་མི་ཡིན་རེད་ཅིག་དཀའ་ངལ་འཕྲད་བསྡད་སུ་ཡིན་ནས་ཡིན་སྲིད་ར། ད་སོ་སོ་བསམ་བློ་བཏང་ཡ་རེད་ཡ། འོ་འདི་ད་འོ་འདི་དཀའ་ངལ་འདི་ལས་མར་གྲོལ་ས་རེད། གྲོལ་ཐབས་དེ་ཉི་མ་10་འདི་ནང་ལ་ཨའི་ཌི་ཡ་འདི་རག་ས་རེད་ཡ། ཨའི་ཌི་ཡ་འདི་རག་ས་རེད། ཡང་ན་མི་གིས་ལབ་ཀྱི་རེད། ཡང་ན་སོ་སོ་གི་ཨའི་ཌི་ཡ་རག་འགྲོ་རེད་ར། འོ་འདི་རེད། གང་ལྟར་ཨའི་ཌི་ཡ་འདི་རག་ན་ཁ་ཅིག་རེད་ལ་སོ་སོ་འོ་འདི་ལས་གྲོལ་འགྲོ་རེད། དཔེར་ན་ཁྱོད་རང་གི་ན་ཚ་ཅིག་ན་དཀའ་ངལ་འཕྲད་བསྡད་ཡོད་ན་འདི་ལ་སྨན་བཅོས་རིམ་པ་དེ་འདྲ་དེ་འདྲ་བྱས་ན་ཡག་པོ་རེད་ལབ་ནས་རག་འགྲོ་ཡ་ཅིག་མེད། མི་གིས་ལབ་མཁན་འདུག་རག་འགྲོ་ཡ་འོང་འགྲོ། གང་ལྟར་ཁྱོད་རང་ལ་ར་ལམ་ཁ་དེ་རག་འགྲོ་འདུག་དོན་ས་དེ་ཡོད། དཀའ་ངལ་འཕྲད་ས་དེ་ནི་ཉི་མ་10་ནང་ལ་དོན་ས་དེ་རག་འགྲོ་འདུག་ཁྱོད་རང་དཀའ་ངལ་དེ་ལས་གྲོལ་གྱི་འདུག་ལབ་ཆོག་ཁྱོད་རང་དཀའ་ངལ་ག་རེ་ཡིན་ནའི་ཡིན་སྲིད་ད་ར་དེ་སོ་སོ་ཧ་གོ་ར། སོ་སོ་དཀའ་ངལ་དེ་ག་རེ་ཡིན་པ། ཨ་འདི་Three of Cups སླེབས་འདུག་ད་ཁྱོད་རང་ལ་Three of Cups སླེབས་དུས་ག་རེ་ལབ་ན་དེ་བྱས་ནས་ཁྱོད་རང་དཀའ་ངལ་དེ་ལས་ནི་མར་གྲོལ་སོང་། ཨ་ནི་ཁྱོད་རང་ལ་ནུས་པ་ནི་འདུག་ཁྱོད་རང་ལ་བརྩེ་བ་ནི་བྱེད་འདུག་སེ་ལེ་བྷི་རེ་ཤན་ཡིན་པ་ར། ཨ་འདི་སེ་ལེ་བྷི་རེ་ཤན་ཁྱོད་རང་གི་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་རུབ་རྒྱབ་པར་ཊི་བཏང་ཡ་འདྲ་བོ་དང་སྐྱིད་པོ་བཏང་ཡ་འདྲ་བོ་དང་ཐུག་འཕྲད་བཏང་ཡ་འདྲ་བོ་དང་ཨ་ནི་པིག་ནིག་ག་འདྲ་ཕར་ཚུར་འགྲོ་ཡ་འདྲ་བོ་དང་འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཡང་ན་ཁྱོད་རང་གི་ད་ཡང་ཨེ་འདྲ་གས་བྱེད་ཀྱི་མིན་ད་ང་པར་ཊི་བཏང་གི་མེད། ང་པིག་ནིག་བཏང་གི་མེད། ང་ལས་ཀ་བྱེད་དགོས་ཡོད་ལབ་ནི་ཀ་རི་ཡར་ཨོ་རི་ཡེན་ཊེཌ་ལབ་ཀྱི་འདུག་པར་སན་ལབ་ཀྱི་འདུག་འོང་འགྲོ། ཁྱོད་རང་དཔེ་ལས་ཀ་རང་ལ་འདུན་ན་བྱེད་དེ་ངེས་ཡིན་པ་ཡིན་ན་ཡང་ལས་ཀ་སྒང་ལ་ཁྱོད་རང་ལ་པར་ཊི་ནར་ཤིབ་རག་ཁྱོད་རང་གི་ལས་ཀ་ཀོ་ལེ་བོ་རེ་ཊི་བྱེད་དུས་ཁྱོད་རང་གི་ལས་ཀ་བུམ། སོ་རི། བུམ་བྱ་ཡ་ཆེ་མེད། དཔེ་ཡག་པོ་ཡར་འགྲོ་ཡ་ཆེ་མེད། ལས་ཀ་འོང་དེ་ལས་ཡག་པོ་འགྲོ། ཨ་ནི་ལས་ཀ་ཡག་པོ་འགྲོ་ན་ཁ་ཅིག་རེད་ར། ད་ཡང་སེ་ལེ་བྷི་རེ་ཤན་ར། དེ་ང་ལ་དེ་ཚང་མ་སྐྱེ་དམན་དེ་འཛོམས་དེ་ད། སྐྱེ་དམན་དེ་འཛོམས་དེ་དུས་སྐྱེ་དམན་བུ་མོ་གི་འོང་དེ་ལས་འགྲོ་ན་ར་ཀ་རི་ཡར་སྒང་ལ་ཡག་པོ་འགྲོ་ཐུབ་ཡ་འོང་དེ་ལས་རྟགས་མཚན་བཟང་པོ་ཞིག་སྟོན་གྱི་འདུག་ཨོ་ཁེ། ད་ཁྱེད་རང་ལ་ང་གོ་ནི་ཀར་ཅིག་ལེན་གྱི་འགྲོ་ཟེར། ཨ་ནི་དེ་ཁྱེད་རང་ལ་ལམ་གྲོགས་ནི་འདུག་ལས་ཤོག་དཀོན་མཆོག་གི་ལམ་གྲོགས་ནི་ཁྱེད་རང་ལ་ཡོད་ཤུགས་ཆེན་པོ་གནང་གི་འདུག་ད་ཁྱེད་རང་དཀོན་མཆོག་སུ་ལ་སོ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 ་ལྷ་བླ་མ་སུ་ལ་དད་པ་བྱེད་ཡོད་ནི་འོ་དེ་གི་ལམ་གྲོགས་ཡོད་ཤུགས་ཆེན་པོ་གནང་གི་འདུག་ལས་ཤོག་ཉི་མ་10་དེ་ནང་ལ་ད་ཁྱེད་རང་ལ་མཆོད་མཇལ་འགྲོ་བྱེད། དགོན་པ་འགྲོ་བྱེད་ག་འགྲོ། སྐོར་ར་འགྲོ་རྒྱབ། དགེ་བ་འགྲོ་བསགས། སྨོན་ལམ་འགྲོ་རྒྱབ། འོ་དེ་འདྲ་དེ་ནས་ཁྱེད་རང་ལ་ལམ་གྲོགས་དཔེ་ཡག་པོ་རག་འགྲོ་གི་འདུག་ར། ཨོ་ཁེ། ད་ཁྱེད་རང་གི་ཆེད་དུ་ཀར་ད་གམ་ཟིན། ཨ་ནི་thank you so much for watching. མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱེད་རང་གི་ལོ་རྟགས་ཕག་ཡིན་ན་འདི་བརྙན་ཐུང་འདི་ཁྱེད་རང་ཆེད་དུ་ཡིན། ཨ་ནི་ཁྱེད་རང་ཆེད་དུ་ཉི་མ་10། ཏ་རིག་28་ནས་30་བར་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན་བརྙན་ཐུང་འདི་ར། ཨ་ནི་ཁྱེད་རང་ལ་ཆུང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 ་ནས་འོ་ར་ག་རེ་ག་རེ་བྱུང་གི་འདུག་ར། ཁ་སང་སྔོན་མ་ང་ཚོ་མེ་ཇོར་ཆེན་པོ་ཆེན་པོ་ཟླ་བ་འདི་ནང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་ལྟ་ཚར་ཡོད་རེད། ད་ལྟ་འདི་ག་རེ་ལབ་ན་ཆུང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 ་ར། ཉི་མ་10་ནང་ལ་ཆུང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 ་འདི་ར། ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། ཨ་ནི་ག་རེ་ཟ། ཨ་ནི་བརྙན་ཐུང་འདི་ལ་ལའིཀ། ཨ་ནི་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་རོགས་བྱེད་ན་ཞུ་ཡ་ཡིན། གལ་སྲིད་གནང་མེད་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་གིས་ཆེ་ནལ་འདི་ལ་སབ་སི་ཀ་རའིབ་གནང་ཚར་ཡོད་པ་ཡིན་ན། ཨ་ནི་thank you so much ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་སྙིང་ཐག་པ་ནས་ལབ་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་དང་འདི་ནི་མང་པོ་རག་དུས་ནི་ཁ་ཆེ་འདུག་སེམས་ཤུགས་འཕར་གྱི་དང་བརྙན་ཐུང་འདུག་བཟོ་ཡ་དང་ཨ་ནི་ཡག་པོ་ཡག་པོ་བཟོ་ཡ། ཁྱེད་རང་ཚོའི་ཆེད་དུ་ཡང་མང་རུ་བཟོ་ཡ། ཡང་ག་རེ་ག་རེ་བཟོ་གི་འདུག་འདི་ནི་དཔེ་སེམས་ཤུགས་སླེབས་འདུག་ཨ། དེ་ཡིན་དུས་སབ་སི་ཀ་རའིབ་དེ་དང་ཨ་ནི་ལའིཀ་དང་དེ་ཚོ་གལ་ཆེན་པོ་རེད་འདུག་ཨ་ནི་ཞུ་ཡ་ཡིན། ཨ་ནི་ཉི་མ་10་ནང་ལ་ལོ་རྟགས་ཕག་ཚོ་ལ་ག་རེ་ག་རེ་བྱུང་གི་འདུག་ཨོ་ཁེ། Wow, the Fool card. ཁྱེད་རང་ཚོ་ད་ཅིག་ག་རེ་ག་རེ་འདྲ་ཅིག་བྱེད་འགྲོ་བྱེད་ཀྱི་ཡོད། ཅིག་འགོ་བཙུགས་འགྲོ་བྱེད་དེ་ད། ག་རེ་ཡིན་ནའི་ཅིག་འགོ་བཙུགས་འགྲོ་བྱེད་དེ་ཤག་ཁྱེད་རང་ཚོས་ག་རེ་འགོ་བཙུགས་དགོས་བསམ་དེ་ཡོད། ཨ་ནི་ཁ་ཤས་ཅིག་གིས་ནི་ག་རེ་ལབ་ན་ད་པད་ཁོ་རང་ད་འགོ་བཙུགས་ཚར་ཡིན་ལབ་ཡ་ཆོག་མིག་བཙུམ་ནས་ཁོ་རང་འགོ་བཙུགས་ཡིན་ལབ་ཡ་ཆོག་ཁ་ཤས་འགོ་བཙུགས་མི་འདུག་ནི་མིག་བཙུམ་ནས་འགོ་བཙུགས་ལབ་ཡ་ཆོག་འོ་འདི་འདྲའི་སྟོན་གྱི་འདུག་ཨ་ནི་མི་དེ་ཚོས་ཁྱེད་རང་ལ་ཡང་དཀའ་ངལ་འདུག་མང་པོ་བྱུང་སྲིད་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གིས་ག་རེ་ལབ་ན་དེ་ཚོ་ཚང་མ་ལ་ཁྱེད་རང་གིས་སྤྱིར་བཏང་ནས་ཡ་ད་རྒྱག་ས་མ་རེད་བསམ་སོང་། ཡ་མིང་འོ་ར་བཏང་ནས་ར། ཁྱེད་རང་གི་ལས་ཀ་གསར་བ་ཅིག་ཁྱེད་རང་གི་ཇར་ནི་གསར་བ་ཅིག་འགོ་བཙུགས་འདུག་ཁྱེད་རང་གིས་གལ་སྲིད་ད་ལྟ་བར་དུ་འགོ་བཙུགས་མེད་པ་ཡིན་ནའི་ད་ཉི་མ་10་དེ་ནང་ལ་ཁྱེད་རང་གིས་འགོ་བཙུགས་འདུག་ལབ་ཆོག་འོ་འདི་འདྲའི་འདྲ་ཞིག་སྟོན་གྱི་འདུག་ཁྱེད་རང་ཉི་མ་10་ནང་ལ་ཁྱེད་རང་གིས་གསར་བ་ཅིག་བྱས་འགོ་བཙུགས་ས་རེད། འདི་གསར་བ་དེ་ག་རེ་ཡིན་སྲིད་རེད། ཕི་ཟི་ཀལ་ཨེག་ཊི་བི་ཊི་སོ་སོ་ལ་ག་རེ་དགོས་ད་ར། སོ་སོ་ཇིམ་འགྲོ་ཡ་འགྲོ་ཅིག་འགྲོ་དང་ཡང་ཕི་ཟི་ཀལ་དེ་ཧེལ་ཐི་འགྲོ་དགོས་བསམ་ན་ཌའེ་ཊི་ཡག་པོ་ལེན་ཡ་འགྲོ་དང་ཇིམ་འགྲོ་ཡ་འགྲོ་དང་ར། ཨེ་འདྲས་ཡིན་སྲིད་རེད། ཡང་ཕའི་ནན་ཤལ་ཡག་པོ་དགོས་བསམ་ན་ནི་ཡང་ལས་ཀ་འགྲོ་ཅིག་གསར་བ་ཅིག་འགོ་ཚུགས་ཡ་འགྲོ་དང་དེ་འདྲས་ཡིན་སྲིད་རེད། ཡང་རི་ལེ་ཤན་ཤིབ་ཅིག་ལབ་ན་ནི་ཡང་སོ་སོ་སིང་གལ་ཡིན་ད་ང་ལ་རི་ལེ་ཤན་ཤིབ་ཡག་པོ་ཅིག་དགོས་འདུག་བསམ་ན་ནི་ཡང་ཁྱོད་རང་མི་ཅིག་མཉམ་དུ་ཌེ་ཊི་འགྲོ་ག་ལེ་ག་ལེ་ག་ལེ་ཐུག་སྐད་ཆ་བཤད་འབྲེལ་བ་བྱེད་ར། ག་ལེ་ག་ལེ་འོ་འདི་འདྲའི་གསར་བ་ཅིག་གང་ལྟར་ཁྱོད་རང་གིས་འགོ་ཚུགས་ཀྱི་འདུག་ར། ཁ་ཤས་འགོ་ཚུགས་ཚར་ཡོད་ས་རེད། ཁ་ཤས་ད་ལྟ་འགོ་ཚུགས་རྒྱུ་ཡིན་གྱི་རེད། འགོ་ཚུགས་རྒྱུ་ཡིན་ན་ད་ལྟ་ཉི་མ་10་འདི་ནང་ལ་ཡོང་གི་རེད་ལབ་ཡ་ཆོག་ཁྱོད་རང་ལ་འགོ་ཚུགས་ཀྱི་རེད་ལབ་ཡ་ཆོག་ཇར་ནི་གསར་བ་ཅིག་ཁྱོད་རང་གིས་འགོ་ཚུགས་རེད། ཡང་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཡང་མེ་ཌི་ཊེ་ཤན་བྱེད་ཀྱི་མེད་པ་ཡིན་ན་ད་སང་ཉིན་གནངས་ཉིན་ནས་ད་ཉི་མ་10་འདི་ནང་ལ་མེ་ཌི་ཊེ་ཤན་འདི་ཚོ་བྱེད་ཡ་འགོ་ཚུགས་ཡ་ཆོག་འོ་འདུག་ཅིག་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ཡ་ཀར་ཁོ་རང་ཚོ་དོན་སླེབས་འདུག་ར། དེ་སན་ཀར་ལས་ད་ཁྱེད་རང་ལ་སན་ཀར་ཨ་མ་མ་ཀར་མང་པོ་ཅིག་དེ་ནི་མ་འགྲོ་ཤག་ཨ་ནི་ཡ་དེ་ཁྱེད་རང་ལེན་ཤག་ར། སན་ཀར་ལས་ར། སན་ཀར་ལས་དུས་ཁྱེད་རང་ལ་ག་རེ་ལབ་ན་སག་སེས་ཕུལ། ཁྱེད་རང་གི་ད་ལྟ་ཉི་མ་10་དེ་ནང་ལ་ག་རེ་འགོ་བཙུགས་ཡ་ཡོང་དེ་འགོ་བཙུགས་ལབ་ཡ་ཆོག་ཁྱེད་རང་ལ་ད་འོ་དེ་ག་རེ་ཡིན་ནའི་རེད། ད་ཁྱེད་རང་དཔེ་ཡག་པོ་ཆགས་ས་རེད་ལབ་ཡ་ཆོག་སག་སེས་ལབ་ས་རེད། ཁྱེད་རང་ཕི་ཟི་ཀལ་སྐོར་ལ་བསམ་བློ་བཏང་ནས་ཇིམ་འགྲོ་ཇོིན་བྱེད་ཀྱི་ཡོད་ནའི་ཕི་ཟི་ཀལ་ཡག་ཐག་ཆོད་ཆགས་ས་རེད་ལབ་ཡ་ཆོག་མེན་ཊལ་སྒང་ལ་བསམ་བློ་བཏང་ནས་མེ་ཌི་ཊེ་ཤན་འགྲོ་བྱེད་ཀྱི་ཡོད་ནའི་བསམ་བློ་དཔེ་ཡག་པོ་དང་ཀླད་པ་དཔེ་ཡག་པོ་ཆགས་ས་རེད་ལབ་ཡ་ཆོག་མའིན་ཌི་དཔེ་ཡག་པོ་ཆགས་ས་རེད་ལབ་ཡ་ཆོག་ཁྱེད་རང་ད་བི་ཛི་ནེས་ད་པེ་ཤ་འགྲོ་ཡག་པོ་བཟོ་བསམ་བི་ཛི་ནེས་འགྲོ་འགོ་བཙུགས་ཡོད་ནའི་དཔེ་ཡག་པོ་ལམ་འགྲོ་རྒྱུག་ས་རེད་ལབ་ཡ་ཆོག་དཔེ་ཡག་པོ་ཆགས་ས་རེད། ཁྱེད་རང་ལ་སག་སེས་རེད། སག་སེས་འདུག་ལབ་ཡ་ཆོག་ཁྱེད་རང་གིས་ད་ལྟ་ག་རེ་འགོ་བཙུགས་ཀྱི་ཡོད་དེ་འགོ་བཙུགས་ཤོག་ཁྱེད་རང་ལ་སག་སེས་འདུག་ལབ་ཡ་ཆོག་འོ་འགྲོ་ཞིག་ཐོན་གྱི་འདུག་ཨ་ནི་ཁྱེད་རང་ལ་ད་ཨེམ་པེ་རར་སླེབས་འདུག་ར། ཨེམ་པེ་རར་ཁྱེད་རང་ལ་གའི་ཌེན་སི་བྱེད་མཁན་མི་ཆེན་པོ་ཞིག་སླེབས་འདུག་ར། ཁྱེད་རང་ལ་གའི་ཌེན་སི་དཔེ་ཡག་པོ་རག་ས་རེད། ཁྱེད་རང་ལ་དགེ་རྒན་བཟང་པོ་ཞིག་ཐུག་ས་རེད། འདི་ག་ནས་ནས་ཐུག་སྲིད་རེད། ཨོན་ལའིན་ཐུག་སྲིད་རེད། ཨོཕ་ལའིན་ཐུག་སྲིད་རེད། ཁྱེད་རང་ག་རེ་འདྲ་ཞིག་སྦྱང་དགོས་བསམ་གྱི་ཡོད་ནའི་འདི་བསླབ་མཁན་ཁྱེད་རང་ལ་དགེ་རྒན་བཟང་པོ་ཞིག་ཐུག་ས་རེད་ལབ་ཡ་ཆོག་དགེ་རྒན་བཟང་པོ་ཞིག་ཐུག་ས་རེད་ར། ཡང་ན་ཁྱེད་རང་ལ་ལའིཕ་པཱར་ཊི་ནར་མི་ག་འདྲ་ཞིག་རག་ས་རེད་ལབ་ན། ཁྱེད་རང་སིང་གལ་ཡིན། ད་ལྟ་ང་གཅིག་པོ་ཡིན། ཁེར་རྐྱང་ཡིན། ང་ལ་ལའིཕ་པཱར་ཊི་ནར་དགོས་འདུག་བསམ་གྱི་ཡོད་ན། ཁྱེད་རང་ལ་ལའིཕ་པཱར་ཊི་ནར་ཁྱེད་རང་གི་དགའ་རོགས་ཅིག་ཐུག་ས་རེད། དགའ་རོགས་དེ་ག་འདྲ་འདྲ་ཞིག་ཐུག་ལབ་ན། དཔེ་མི་ཉམས་མྱོང་ཡོད་རྒྱུ་ར། ཉམས་མྱོང་མང་པོ་བསགས་ཚར་རྒྱུ། མི་རྒན་གོག་ཡིན་དགོས་མ་རེད། ད་མི་ལོ་ཆུང་ཆུང་ཡིན་ནའི་ཉམས་མྱོང་དཔེ་མང་པོ་བསགས་ཚར། དཔེ་མགོ་ཚོས་པོ། མི་ངན་པ་བྱེད་མེད། བསམ་བློ་བཏང་མཁས་པོ། མི་བསམ་ཤེས་མཁས་པོ། འཇོན་པོ། ངན་པ་བྱེད་འོང་འགྲོ་བྱེད་ཀྱི་ཁྱེད་རང་མི་ཡག་པོ་ཞིག་ཐུག་ས་རེད་ར། ཨ་ནི་ཁྱེད་རང་མི་ཡག་པོ་ཐུག་ས་རེད། ཨ་ནི་ཁྱེད་རང་ད་ལྟ་དཀའ་ངལ་འདྲ་འཕྲད་ཅིག་ཡོད་ར། ལག་པ་འདྲ་ན་རྐང་པ་འདྲ་ན་ཡང་གཟུགས་པོ་འདྲ་ན་ཅིག་ཧེལ་ཐི་སྒང་ལ་ཏིས་དཀའ་ངལ་འཕྲད་དུ་ཡོད་ཡིན་ན། ཨ་ནི་ཁྱེད་རང་གི་ག་རེ་ཧེལ་ཐི་ཡག་པོ་ཆགས་ས་རེད་ལབ་ཅིག་ཧེལ་ཐི་ཡག་པོ་ཆགས་སྟོན་གྱི་འདུག་ཨ་ནི་ཁྱེད་རང་ཕའི་ནན་ཤལ་ལི་དཀའ་ངལ་འཕྲད་དུ་ཡོད་ནས་ཁྱེད་རང་ལ་རོགས་པ་བྱེད་མཁན་རག་འགྲོ་གི་འདུག་ཁྱེད་རང་གི་ཕར་ཚུར་ཅིག་སུ་ལ་ནས་ཅིག་ལབ་ཐབས་ཤེས་འདྲ་བཏང་ཁྱེད་རང་ཐབས་ཤེས་རག་འགྲོ་གི་འདུག་ལབ་ཅིག་ཉི་མ་10་འདི་ནང་ལ། འོ་འདི་འདྲ་ཅིག་སྟོན་གྱི་འདུག་ཁྱེད་རང་ག་རེ་ལ་དཀའ་ངལ་འཕྲད་ཡོད་ནས་ལ་ད་འདི་ཡང་སོ་སོ་ཡིན་གཅིག་མིན་གཅིག་ད་ཕའི་ནན་ཤལ་དང་ཨ་ནི་དངུལ་གྱི་ཐོག་ལ་དཀའ་ངལ་འཕྲད་ཡ་འདྲ་དང་ཨ་ནི་ཁྱེད་རང་གི་གཟུགས་པོ་ཧེལ་ཐི་ར་གཟུགས་པོ་འཕྲོད་བསྟེན་སྒང་ལ་དཀའ་ངལ་འཕྲད་ཡ་འདི་གཅིག་པོ་མ་རེད། ད་ཡང་སོ་སོ་རི་ལེ་ཤན་ཤིབ་ར་སོ་སོ་གི་འབྲེལ་བ་དང་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ནས་རེད། སོ་སོ་གི་བསམ་བློ་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ནས་ར། ཉི་མ་10་འདི་ནང་ལ་ཁྱེད་རང་དཔེ་ཡག་པོ་ཆགས་འགྲོ་གི་འདུག་ཁྱེད་རང་ལ་རོགས་པ་བྱེད་མཁན་ཅིག་རག་གི་འདུག་ད་འོ་འདི་ཡག་པོ་དཔེ་ཆགས་ཀྱི་འདུག་ར། རོགས་པ་བྱེད་མཁན་རོགས་རམ་བྱེད་མཁན་ཅིག་ལམ་སྟོན་བྱེད་མཁན་ཅིག་རག་གི་འདུག་ར། འོ་འདི་ཁྱེད་རང་ཡག་པོ་ཆགས་ཀྱི་འདུག་གཅིག་བྱས་ན་འདི་རང་ཡིན་གྱི་རེད་ངའི་སེམས་པ་ལ་དེ། དེ་ཡི་ལམ་སྟོན་བྱེད་མཁན་ཡག་པོ་ཞིག་ཐུག་གི་འདུག་ཨ་ཡ་ཁོ་ངན་པ་འདུག་འོ་འདི་ཁྱེད་རང་ལ་ཐུག་ཨ་ནི་ཁྱེད་རང་ད་ལྟ་དཀའ་ངལ་ག་རེ་འཕྲད་བསྡད་ནས་འོ་འདི་ཡག་པོ་ཆགས་ས་རེད། དཔེར་ན་ཁྱེད་རང་བི་ཛི་ནེ་སི་སྒང་ལ་དཀའ་ངལ་འཕྲད་བསྡད་ན་འདི་གི་བི་ཛི་ནེ་སི་ལ་ལམ་སྟོན་བྱེད་ཀྱི་རེད། ཁྱེད་རང་གཅིག་པོ་ཡིན་བསམ་ཁྱེད་རང་སེམས་པ་སྐྱོ་བསྡད་ཀྱི་ཡོད་ན་ཁྱེད་རང་ལ་མིང་གལ་ཆགས་ཀྱི་རེད་ར། ཁྱེད་རང་ལ་མིང་གལ་ཆགས་མི་བསམ་ངན་པ་ཡོད་ཀྱི་མི་བསམ་ཤེས་ཡག་པོ་ཡོད་ཀྱི་ཅིག་རག་གི་འདུག་ར། ཡང་ཁྱེད་རང་ག་རེའི་སྒང་ལ་རེད་ར། ག་རེའི་སྒང་ལ་ཡང་ཁྱེད་རང་ཅིག་སྦྱང་དགོས་བསམ་མ་ཤེས་དཀའ་ངལ་འཕྲད་བསྡད་ཀྱི་ཡོད་ན་ཁྱེད་རང་ལ་ལམ་སྟོན་བྱེད་མཁན་མི་ཡག་པོ་ཅིག་ཉི་མ་10་འདི་ནང་ལ་ཐུག་ས་རེད། འདི་ཁྱེད་རང་གི་ཨོན་ལའིན་ཐུག་སྲིད་རེད། ཨོཕ་ལའིན་ཐུག་སྲིད་རེད། ཡང་མཚམས་མཚམས་ང་ཚོ་དགེ་རྒན་ལ་ཨེ་དེ་ད་དེང་སང་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་དགོས་མི་འདུག་ཡུ་ཊུབ་དེ་བ་རག་འགྲོ་འདུག་སོ་སོ་ཅིག་སྦྱང་དགོས་བསམ་ན་ཡུ་ཊུབ་དེ་བ་དགེ་རྒན་རག་འགྲོ་འདུག་འོ་འགྲོ་བས་ར། ད་གང་ལྟར་ཁྱེད་རང་ལ་ལམ་སྟོན་བྱེད་མཁན་མི་ཡག་པོ་ཞིག་རག་གི་འདུག་ར། ཨ་ནི་མེན་ཊལ་དཀའ་ངལ་འཕྲད་བསྡད་ཀྱི་ཡོད། ཨ་ནི་མི་དེ་བསམ་ཤེས་མཁས་པོ་ཡོད་ན་ཁྱེད་རང་གི་མེན་ཊལ་དཀའ་ངལ་དེ་སེལ་ཐུབ་ར་ཁོ་ཡི་ར། བསམ་བློ་ཡི་དཀའ་ངལ་སེལ་ཐུབ་ར་ཁོ་ཡི། ག་ཅན་ཁྱེད་རང་གི་ཁོ་ལ་ཚང་མ་ཤེར་བྱེད་རེད། ཨ་ནི་ཁོ་ཡི་ཚང་མ་ཁོ་དཔེ་མི་ངན་པ་བསམ་ཤེས་ཡོད་རྒྱུ་ཡིན་དུས་ནི་བསམ་བློ་བཏང་ག་འདྲ་ག་འདྲ་བྱེད་འོ་འདུག་བྱས་ནས་སེལ་ཐུབ་ར་འོང་འགྲོ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་སྤྱིར་བཏང་ནི་མང་ཆེ་ཁྱེད་རང་ཚོ་མང་ཆེ་ཅིག་གི་དཀའ་ངལ་ད་འདི་ངའི་དཀའ་ངལ་སོ་སོ་ག་ཅིག་ག་རེ་ནས་ཡིན་སྲིད་རེད་ལ་མ་ཤི། མང་ཆེ་གི་དཀའ་ངལ་ད་སེམས་ཀྱི་དཀའ་ངལ་རང་རེད་ཤག་སེམས་ལ་བསམ་བློ་མང་པོ་འདྲ་མི་འདྲ་འཁོར། རྣམ་རྟོག་འདྲ་མི་འདྲ་སླེབས། སེམས་ལ་འདྲ་མི་འདྲ་ཨའི་ཌི་ཡ་འགྲོ་ཡིན་ནི་རེད། ད་སོ་སོ་གི་ང་འདི་བྱེད་འོ་འདི་བྱེད་འོ་འདི་བྱེད་འོ་འདི་ཨའི་ཌི་ཡ་ཡོད་མང་པོ་སླེབས་ཡིན་ནི་གི་ཁོ་ཅིག་ཨེ་པ་ལའི་བྱེད་མ་ཐུབ་ལྷག་བསྡད་ཡ་ཅང་། ཁ་ད་ཨའི་ཌི་ཡ་དེ་སླེབས་ཨ་ནི་ཅིག་པྲེག་ཊི་ཀལ་ལ་ཡི་ར་འོང་དེ། དངོས་སུ་ཅིག་མ་བྱས་པ་ཡིན་ན་ནི་ཨའི་ཌི་ཡ་དེ་ནི་ཀྱི་ནི་བརླག་འགྲོ་ར་ད། ཨའི་ཌི་ཡ་དེ་དེ་གི་མ་ར་འོང་འགྲོ་ར། གང་ལྟར་ཁྱོད་རང་ཚོ་བསམ་བློ་ཡི་དེ་ཅིག་བསམ་བློ་མང་པོ་འཁོར་རྒྱུ་མང་དྲགས་ནི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཡང་ན་པ་སི་གི་སྐོར་ལ་བསམ་བློ་མང་པོ་འཁོར་དེ་འགྲོ་དང་ར། ད་གང་ལྟར་ཁྱོད་རང་བསམ་བློ་འགྲོ་འཁོར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནས་དེ་ཁྱོད་རང་ལ་རོགས་པ་བྱེད་མཁན་ཅིག་ཉི་མ་10་འདི་ནང་ལ་ཐུག་གི་འདུག་འོང་དེ་ཁྱོད་རང་ཨོན་ལའིན་ཨོཕ་ལའིན་ག་ནས་ཡིན་སྲིད་ཀྱི་རེད། འོང་དེ་ལས་ཅིག་གང་ལྟར་ཁྱོད་རང་གི་དཀའ་ངལ་དེ་ལས་གྲོལ་འགྲོ་གི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ད་གམ་ཟིན། བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། མྱུར་དུ་མཇལ་ཡོང་།